རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ། ཁ་སང་གི་ལྷག་མ་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་དང་ལས་ཚིག་དབྱེ་བ་བཞི་ལྡན་རྣམ་པ་གཉིས་དེ་མར་ཞུ་ཡ་ཡིན། ད་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་འདི་ལ་ལས་ཚིག་དབྱེ་བ་ལྔ་ལྡན་སྔ་མ་གཅིག་བྱས། འདིའི་རྗེས་སུ་ལས་ཚིག་དབྱེ་བ་གསུམ་ལྡན་ནང་གསེས་ཀྱི་དབྱེ་བ་གསུམ་དང་བཅས་པ་གོང་དུ་ཞུས་གྲུབ་ནས། ད་དེ་རིང་སྐབས་སུ་བབ་པ་ལས་ཚིག་དབྱེ་བ་ལྔ་ལྡན་དང་ལས་ཚིག་དབྱེ་བ་བཞི་ལྡན། ད་ལས་ཚིག་དབྱེ་བ་ལྔ་ལྡན་ལ་ཡང་ཁ་སང་གོང་དུ་གཅིག་དང་དེ་རིང་གཅིག་རྣམ་པ་གཉིས་ཡོད་པའི་ནང་ནས་དེ་རིང་འདི་ད་ཕྱི་མ་ཆགས་བསྡད་ཡོད། དེ་ཡིན་དུས་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ། ད་དེ་ལྟ་བུའི་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་དེ་ག་འདྲ་འདྲ་བོ་ཅིག་ཁྱད་པར་ག་ཚོད་ཅིག་བསྟན་དགོས་རེད་ཟེར་ན། ཁྱད་པར་གཉིས་ལྡན། ཁ་སང་གོང་དུ་ཞུས་པ་དང་གཅིག་པ་བྱས་ནས་དེ་ལ་ཡང་ཁྱད་པར་གཉིས་ལྡན། ད་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཆ་ཚང་ལ་ཡང་ཁྱད་པར་གཉིས་ལྡན། བྱ་བྱེད་ཐ་དད་པའི་ལས་ཚིག་ཆ་ཚང་ལ་ཁྱད་པར་གསུམ་ལྡན་ཟེར་ནས་ད་ཁོ་རྣམ་པར་ཕྱེ་ཐུབ་པའི་གི་ཆེད་དུ། ད་ཁྱད་པར་གཉིས་དེ་ག་རེ་ཟེར་ན། བྱ་བྱེད་ཐ་མི་དད་པ་ཡིན་པ་དང་པོ་དེ། གཉིས་པ་དེ་འོན་ཀྱང་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ། འོ་ད་དེ་ཁྱད་པར་གཉིས་དང་ལྡན་དགོས་ཀྱི་ཡོད། ད་དེ་ཁྱད་པར་ལྔ་ལྡན་ཕྱི་མ་དེ་ཡང་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེའི་ནང་ལ་གསལ་པོ་བྱས་ནས་དམིགས་བསལ་བྱས་ནས་གསུངས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་པོ། དཔེར་བརྗོད་ཀྱི་དབང་དུ་བཏང་ན་བཀྲ་ཤིས་དུག་གིས་ཤི། ཞེས་པའི་སྐབས་ཀྱི་བྱ་ཚིག་ཤི་ཞེས་པའི་གི་བྱ་ཚིག་དེ། ཁྱད་པར་ལྔ་ལྡན་ཕྱི་མ་ཆགས་བསྡད་ཡོད། ཨ་ནི་མེ་ཡིས་ལག་པ་ཚིག་ཟེར་བའི་སྐབས་ཀྱི་ཚིག་དེ་ཁྱད་པར་ལྔ་ལྡན་ཕྱི་མ། སེམས་ཀྱིས་ཆོས་ཐུལ་ཞེས་པའི་སྐབས་ཀྱི་ཐུལ་དེ་ལྔ་ལྡན་ཕྱི་མ། སྨན་གྱིས་ནད་དྲག་ཞེས་པའི་སྐབས་ཀྱི་དྲག་དེ་ལྔ་ལྡན་ཕྱི་མ་ཡིན། ད་འདི་ན་དཔེར་བརྗོད་ཤོང་པ་དེ་བཞི་བྱས། དེ་མ་ཡིན་པ་དེའི་རིགས་སུ་གྱུར་པ་ཆ་ཚང་ཅིག་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་ཆགས་བསྡད་ཀྱི་ཡོད། ད་དེ་ལ། བྱ་བྱེད་ཐ། ད་ལྟ་འདི་ལ། བྱ་བྱེད་ཐ་མི་དད་པ་ཡིན་པ། འོན་ཀྱང་བྱེད་པ་ཙམ་དང་ལས་གཉིས་ཐ་དད་བཞག་ཏུ་ཡོད་པ་ཟེར། ད་ཁ་སང་གོང་དུ་ཞུས་པའི་ལས་ཚིག་དབྱེ་བ་ལྔ་ལྡན་སྔ་མ་དང་ལས་ཚིག་དབྱེ་བ་གསུམ་ལྡན་ནང་གསེས་ཀྱི་དབྱེ་བ་གསུམ་དང་བཅས་པ་ཆ་ཚང་ག་རེ་ཆགས་འདུག་ཟེར་ན། བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་གཅིག་པ་རེད། ཡིན་ན་ཡང་ད་འདི་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ་ཟེར་ཡ་འདི་ཁ་སང་སྔ་མ་ནང་ལ་འདིའི་དོན་འདི་ཡོད་མ་རེད། ད་དེ་རིང་སྐབས་སུ་བབ་པ་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་འདི་ནང་ལ་ད་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན། ཁོ་ལ་ལས་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཡ་ཡོད། ད་ཁོ་རང་ཡིན་ཡ་དེ་བྱ་བྱེད་ཐ་མི་དད་པ་ཡིན། ཡིན་ན་ཡང་བྱ་བྱེད་ཐ་མི་དད་པ་རེད་དེ། འོན་ཀྱང་བྱེད་པ་ཙམ་དང་ལས་ཙམ་གཉིས་ཡང་ཐ་དད་དུ་བཞག་ཡ་ཡོད་རེད། ད་ཐ་དད་དུ་བཞག་ཡ་ཡོད་རེད་ཟེར་དུས་ད་ཐ་དད་དུ་གོ། ད་འདི་ལ་ཡང་ག་རེ་བྱུང་། ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་རང་རང་གི་ཚིག་རེད། བྱེད་པ་ཙམ་ཟེར་ནས་ཞུ་གི་རེད། ད་འདི་ལས་ཙམ་ཟེར་ཡ་འདི་འདི་ལ་རིགས་བསྒྲེས་ནས་ངས་མར་ཐ་སྙད་བཏགས་བཞག་པ་དེ་འདྲ་ཆགས་བསྡད་ཡོད། ད་དེ་ཡིན་དུས་བྱེད་པ་ཙམ་དང་ལས་ཙམ། ད་བྱེད་པ་ཙམ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། བྱེད་པ་ཙམ་པོ་བ། བྱེད་པ་ཙམ་པོ་བའམ་བྱེད་པ་བཏགས་པ་བ་ཟེར་ནས་ད་གོ་བ་ལེན་ན་འགྲིག་གི་ཡོད་རེད། བྱེད་པ་མཚན་ཉིད་པ་མ་ཡིན་པ། བྱེད་པ་མཚན་ཉིད་པ་མ་ཡིན་པ་ཅིག་ལ་ཨ་ནི་བྱེད་པ་ཙམ། ཁོ་བྱེད་པ་མཚན་ཉིད་པ་མ་ཡིན་པ་ཡིན་ན་ཡང་བྱེད་པ་ཞེས་པའི་གི་སྒྲ་འཇུག་པ། འོ་དེ་འདྲས་ཅིག་ཡིན་པ་སོང་ཙང་འདི་ལ་བྱེད་པ་ཙམ། དེ་ག་ནང་བཞིན་ལས་ཟེར་ཡ་དེ་ཡང་ལས་སམ་བྱ་བའི་ཡུལ་དེ་ཡང་ལས་ཙམ། ད་ཁོ་ལ་ཁོ་རང་གི་ཟླ་བོར་གྱུར་པའི་གི་བྱེད་པ་མཚན་ཉིད་པ་མེད་པ་སོང་ཙང་ད་འདི་ལས་དེ་ཡང་ག་རེ་ལས་ཙམ་ཟེར་ནས། བྱས་ནས་ཐ་སྙད་འདི་འདྲ་ཅིག་སྦྱར་བཞག་པ་ཡིན། ད་གཙོ་བོ་དེ་ག་བ་ག་རེ་རེད་ཟེར་ན། བྱེད་པ་ཙམ་ཟེར་ཡ་དེ་ལ། དེ་ཁ་སང་གོང་དུ་ཡང་དང་ཡང་དུ་མང་པོ་ཞུས་པ་ནང་བཞིན་བྱས་ནས་ད་གོ་བ་དེ་དེ་ལ་ཡང་ཏག་ཏག་ཅིག་རྒྱབ་དགོས་ཀྱི་རེད། ད་ཁ་སང་གོང་དུ་མཁས་དབང་རྡོ་རྗེ་རྒྱལ་པོས་དབྱེ་བ་ལྔ་ཡི་ནང་ནས་གསུམ་པ་དང་བཞི་པ། བྱེད་སྒྲ་དང་འབྲེལ་བའི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་གཉིས་ཡོད་པ། འོ་དེ་སྐབས་ཀྱི་གོ་བ་དེ་དང་ད་ལྟ་དེ་སྐབས་ཀྱི་དབྱེ་བ་ལས་ཚིག་དབྱེ་བ་ལྔ་ལྡན་ཟེར་བ་འདི་གཉིས་པོ་དེ་འགྲོ་སྟངས་གཅིག་པ་ཆགས་བསྡད་ཡོད་རེད། ད་དཔེར་བརྗོད་གཅིག་པ་ཆགས་བསྡད་རེད། གང་ཡིན་ཟེར་ན་བཀྲ་ཤིས་དུག་གིས་ཤི་ཟེར་དེ་ལ་བྱེད་སྒྲ་ཡོད་རེད། མེ་ཡིས་ལག་པ་ཚིག་ཟེར་དུས་དེ་ལ་བྱེད་སྒྲ་ཡོད་རེད། ཆོས་ཀྱིས་སེམས་ཐུལ་ཟེར་དུས་དེ་ལ་བྱེད་སྒྲ་ཡོད་རེད། སྨན་གྱིས་ནད་དྲག་ཟེར་དུས་དེ་ལ་བྱེད་སྒྲ་ཡོད་རེད། དེ་ཡིན་པ་སོང་ཙང་བྱེད་སྒྲ་ཡོད་པའི་ལས་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཆགས་བསྡད་ཀྱི་ཡོད། ཡིན་དུས་ཁ་སང་མཁས་དབང་རྡོ་རྗེ་རྒྱལ་པོས་གསུངས་པ་དེ་དང་དེ་རིང་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་གསུངས་པ་གཉིས་པོ་དེ་གཉིས་པོ་དེ་ད་གཅིག་པ་འགྲོ་གི་ཡོད་རེད་ད། ད་དེ་ལ་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ཞིབ་ཆ་ཕྱེ་ནས་ཨ་ནི་ག་རེ་གསུངས་དགོས་ཟེར་ན། དེའི་སྐབས་ཀྱི་ཨ་ནི་བྱེད་པ་དེ་ལ་ག་རེ་ལབ། བྱེད་པ་ཙམ་ཟེར་ནས་ལབ་དགོས་ཟེར། ད་དེ་འོ་འདུག་བྱས་ནས་ད་གང་ལ་གང་འཚམ་ཅིག་གླེང་སློང་ནས་ད་དཔེར་བརྗོད་ཀྱི་ལམ་ནས་ཞིབ་ཆ་བྱས་ནས་ཞུས་བཞག་ན་དེ་མ་མཁྱེན་པ་གང་ཡང་མི་འདུག་ཨ། དང་པོ་དེ་ལ་བཀྲ་ཤིས་དུག་གིས་ཤི་ཟེར་དེའི་བྱ་ཚིག་དེ། བྱ་བྱེད་འདི་ཤི་བའི་གི་བྱ་བ་དེ་བྱ་བྱེད་ཐ་མི་དད་པ་ཨེ་ཡིན་ཟེར་ན་ཡིན་གསུངས་རེད། འཆི་བྱ་དང་འཆི་བར་བྱེད་པ་པོ་གཉིས་ཀ་ཡང་བཀྲ་ཤིས་ཡིན། སུ་ཤི་ཟེར་ན་བཀྲ་ཤིས་རང་ཤི་རེད་བ། ཤི་མཁན་ཡང་བཀྲ་ཤིས་རེད། ཤི་བྱ་ཡང་བཀྲ་ཤིས་རེད། དེ་ཡིན་ཙང་ནི་ཤི་མཁན་བཀྲ་ཤིས་ལས་གཞན་དུ་གྱུར་པའི་ཨ་ནི་ཤི་བར་བྱ་བ་ཤི་བྱ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། དཔེར་ན། བཀྲ་ཤིས་ལྷ་སར་འགྲོ་ཟེར་ན་ལྷ་སར་འགྲོ་བ་པོ་བཀྲ་ཤིས་ཁོ་རང་ལས་ལོགས་སུ་གྱུར་པའི་ཐ་དད་དུ་གྱུར་པའི་གཞན་དུ་གྱུར་པའི་འགྲོ་བྱ་ཅིག་མི་འདུག་བ། དེ་ག་ནང་བཞིན་བྱས་ནས་ཨ་ནི་ཤི་མཁན་བཀྲ་ཤིས་ཤི་བ་པོ་བཀྲ་ཤིས་ཁོ་རང་ལས་གཞན་དུ་གྱུར་པའི་ཨ་ནི་ཤི་བྱ་ཅིག་ཡོད་རེད་པས་ཟེར་ན་འཆི་བྱ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་ཁོ་རང་ཚང་འདུག་ཨ། འོ་འདུག་བྱས་ནས་ད། ཡིན་ན་ཡང་ད་འདི་ལ་ག་རེ་ཡོད་རེད་ཟེར་ན་དུག་གིས་ཤི་ཟེར་དུས་དུག་འདི་ལ་བྱེད་སྒྲ་ཞིག་བརྒྱབ་བཞག་དུས་དེ་ནི། དུག་འདི་ཨ་ནི་འཆི་བྱེད་ཡིན་པ་དང་། བཀྲ་ཤིས་འདི་ག་རེ་འཆི་བྱ་ཡིན་པ་ཟེར་ནས། འོ་འདུག་བྱས་ནས་ཡང་རྣམ་པ་གཉིས་འདྲ་བོ་ཅིག་འཆི་བྱ་དང་འཆི་བྱེད་ཐ་དད་ཡོད་པ་ལྟ་བུ་ཅིག་སྣང་ཡོང་གི་འདུག་བ། སྣང་ཟེར་ན་ཡང་ཐ་དད་དུ་བཞག་ཡ་ཡོད་པ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཙང་ནི། འོན་ཀྱང་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་བཞག་ཏུ་ཡོད་པ་ཏག་ཏག་འདུག་བ། བྱེད་པ་ཙམ་དེ་ག་རེ་ཟེར་ན་འདི་དུག་དེ། བྱེད་པ་ཙམ་དེ་ཨ་ནི་འདི་དུག་དེ་བཞག་ལས་ཙམ་དེ་བཀྲ་ཤིས་བཞག་འོ་འདུག་བྱས་ནས་དེ་ཡིན་པ་སོང་ཙང་འདི་དུག་དེ་ག་རེ་བྱེད་པ་ཙམ་ཡིན། བཀྲ་ཤིས་དེ་ག་རེ་ལས་ཙམ་ཡིན། དེ་ཡིན་པ་སོང་ཙང་དུག་དེ་ག་རེ་ཆགས་དེ་རེད་འཆི་བྱེད། བཀྲ་ཤིས་དེ་ག་རེ་འཆི་བྱ་ཟེར་ནས། འཆི་བྱེད་དུག་འཆི་བྱ་བཀྲ་ཤིས་ཟེར་ནས་འོ་དེ་འདྲས་ཀྱི་ད་སྒྲ་བརྗོད་རུང་བ་ཙམ་ཅིག་ཆགས་བསྡད་ཡོད་རེད། ད་དངོས་གནས་ཁོ་རང་སྒྲ་མཚན་ཉིད་པ་སྒྲ་ཡང་དག་པར་བརྗོད་རུང་བ་ཨེ་ཡིན་ཟེར་ན་དོན་ལ་དོན་ཁོ་རང་ཨེ་ཡིན་ཟེར་ན་མ་ཡིན་ཟེར་བ་རེད། དེ་ག་ནང་བཞིན་བྱས་ནས་དུག་དེ་འཆི་བྱེད་མཚན་ཉིད་པ་ཨེ་ཡིན་ཟེར་ན་མ་ཡིན་ཟེར་བ་རེད། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་དུག་དེ་ད་ལྟ་ང་ཚོ་བྱ་བྱེད་ལས་གསུམ་བཤད་པའི་སྐབས་ཀྱི་བྱེད་པ། དེ་ག་ནང་བཞིན་ཁ་སང་བྱ་བྱེད་ཐ་དད་པ་བཤད་པའི་སྐབས་ཀྱི་བྱེད་པ་པོའམ་བྱེད་པ་ཟེར་གྱི་བྱེད་པ་ཅིག་ཡོད་བ། དེ་ལྟ་བུའི་གི་བྱེད་པ་མཚན་ཉིད་པ་ཆགས་ཀྱི་རེད་པས་ཟེར་ན་དེ་དུག་དེ་ཆགས་ཀྱི་ཡོད་མ་རེད་གསུངས་རེད། འདི། འཆི་བྱེད། འཆི་བར་བྱེད་པ་མཚན་ཉིད་པ་ཆགས་ཡོད་མ་རེད། བྱེད་པ་མཚན་ཉིད་པ་ཆགས་ཡོད་མ་རེད། འདི་ཡིན་པ་སོང་ཙང་འདི་ལ་ག་རེ་ཞུ་དགོས་རེད། བྱེད་པ་ཙམ། བྱེད་པ་ཙམ་པོ་བ་ཟེར། ཡིན་ན་ཡང་ད་ཁོ་ལ་བྱེད་པ་ཙམ་པོ་བ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་འཆི་བྱེད་ཟེར་གི་ཡང་ཐ་སྙད་དེ་འཇུག་བསྡད་ཀྱི་ཡོད་རེད་བ། དངོས་བཏགས་མ་ཕྱེ་བའི་ཐོག་ནས་ཁོ། བཏགས་པ་བ་ཡིན་ན་ཡང་ཐ་སྙད་འཆི་བྱེད་ཟེར་ནས་བྱེད་ཟེར་བའི་གི་ཐ་སྙད་དེ་ཁོ་ལ་དུག་དེ་འཆི་བྱེད་རེད། ད་བཀྲ་ཤིས་འཆི་བྱེད་ག་རེ་གི་བཀྲ་ཤིས་ཤི་འདུག་ན་ཁོ་འཆི་བྱེད་ག་རེ་རེད་འདུག་ཟེར་དུས་དུག་རེད་འདུག་ལབ་བཞག་གི་རེད་བ། དེ་ཡིན་པ་སོང་ཙང་དེ་འཆི་བྱེད་ཟེར་བའི་གི་བྱེད་པའི་གི་སྒྲ་དེ་དེ་ལ་འཇུག་པ་སོང་ཙང་དེ་ལ་བྱེད་པ་མཚན་ཉིད་པ་མ་ཡིན་ན་ཡང་དེ་ལ་བྱེད་པ་བཏགས་པ་བ་ཡིན་པ་སོང་ཙང་བྱེད་པ་ཙམ་ཟེར་ནས་མདོར་ན་ཙམ་སྒྲ་དེ་གི་བྱེད་པ་ཙམ་པོ་བ་བསྟན་གྱི་ཡོད། བྱེད་པ་མཚན་ཉིད་པ་བྱེད་པ་ངོ་མ་དེ་མ་ཡིན་པ་བྱས་བྱེད་པ་བཏགས་པ་བ་དེ་ཆགས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་དེ་ལ་ག་ལབ་དགོས་རེད། བྱེད་པ་ཙམ། དེ་ཡིན་དུས་བྱེད་པ་ཙམ། དེ་ནས་བཀྲ་ཤིས་དེ་ཡང་འཆི་བྱ། དེ་འཆི་བྱ་ཟེར་ཡ་དེ་ཡང་ག་རེ། བྱ་བའི་ཡུལ་ལམ་ལས་སམ་བྱ་བའི་ཡུལ་ཙམ་བཏགས་པ་བ། མཚན་ཉིད་པ་མ་ཡིན་པ། འོ་སྒྲ་བརྗོད་རུང་བ་ཙམ་གྱི་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་ཟེར་ཡོད། སྒྲ་བརྗོད་རུང་བ་ཙམ་གྱི། འོ་དེ་ཡིན་པ་སོང་ཙང་ད་ག་རེ་བཞག་སོང་། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་བཞག་ཏུ་ཡོད་པ། བྱེད་པ་ཙམ་ག་རེ་དུག་ལས་ཙམ་ག་རེ་བཀྲ་ཤིས། དེ་ཡིན་པ་སོང་ཙང་དུག་དང་བཀྲ་ཤིས་གཉིས་པོ་དེ་ཐ་དད་བཞག་ཡ་ཡོད་རེད་བ། བཀྲ་ཤིས་དུག་མ་རེད། དུག་བཀྲ་ཤིས་མ་རེད། དེ་ཡིན་ཙང་ནི་རྦད་དེ་ངོ་བོ་ཁོ་རང་ཐ་དད་བཞག་ཡ། དེ་ཡིན་པ་སོང་ཙང་འཆི་བྱེད་དང་འཆི་བྱ། ཐ་དད་དུ་བཞག་ཡོད་པ་ཏག་ཏག་འདུག་བ། དེ་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་བཞག་ཏུ་ཡོད་པ། ད་དེ། བྱེད་པ་དང་ལས་གཉིས་ཐ་དད་དུ་བཞག་ཡོད་པ་ལབ་པ་ཡིན་ན་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་དེ་འགལ་འགྲོ་གི་རེད་བ། ཁོ་བྱ་བྱེད་ཐ་མི་དད་པ་ཡིན་ལབ་གི་ལབ་གི་ལ་བྱེད་པ་དང་ལས་གཉིས་ཐ་དད་བཞག་ཏུ་ཡོད་པ་ཡིན་ན་དེ་བྱ་བྱེད་ཐ་མི་དད་པ་སྐོར་ཆགས་མ་རེད། བྱ་བྱེད་ཐ་དད་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་འགལ་བ་ཆགས་འགྲོ་གི་རེད། བྱ་བྱེད་ཐ་མི་དད་པ་ཡིན་ན་བྱེད་པ་དང་ལས་གཉིས་ཐ་དད་མ་ཡིན་པས་ཁྱབ་པ་ཡོད་རེད། ཐ་མི་དད་པ་ཡིན་དགོས་རེད་བ། འདི་ཡིན་པ་སོང་ཙང་དེ་འགལ་བ་དེ་མ་ཡོང་ཡ་གི་ཆེད་དུ་ད་དེ་ལ་ག་རེ་སྦྱར་དགོས་ཟེར་ན་ཙམ་ཟེར་བ་དེ། བྱེད་པ་ཙམ་ཟེར་དེ་བྱེད་པ་ཙམ་ཟེར་དེ་དང་དེ་ལས་ཙམ་ཟེར། དེ་འདུག་ཙང་ནི་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་ན་ཡང་ཁོ་བྱ་བྱེད་ཐ་དད་པ་ཆགས་ཀྱི་མ་རེད། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་ཡོད་ན་བྱ་བྱེད་ཐ་དད་པ་ཡིན་པས་མ་ཁྱབ་ཟེར་བ། དཔེར་ན་ག་རེ་བཞག་བཀྲ་ཤིས་ཀྱི་ག་རེ་ཟེར། བཀྲ་ཤིས་དུག་གིས་ཤི། མེ་ཡིས་ལག་པ་ཚིག་ཆོས་ཀྱིས་སེམས་ཐུལ། སྨན་གྱིས་ནད་དྲག་ལ་སོགས་པ་དེ་ཚོ་ཆ་ཚང་ཡང་ག་རེ་ཆགས་དེ་རེད། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་ཡོད་རེད། དེའི་སྐབས་སུ་བྱེད་པ་ཙམ་ག་རེ་བཞག་དགོས་རེད་ཟེར་ན། མེ་དེ་བཞག་རེད་བ། མེ་དེ་བྱེད་པ་ཙམ་བཞག་ཨ་ནི་ལས་ཙམ་ག་རེ་ལག་པ་དེ་བཞག་དེ་ཙང་ནི་མེ་དེ་ག་རེ་ཚིག་བྱེད་རེད། ལག་པ་དེ་ག་རེ་ཚིག་བྱ་རེད། ད་ནམ་རྒྱུན་སྒྲ་འདྲ་བོ་དེ་འདྲ་འཇུག་གི་ཡོད་རེད་བ། དེ་ཙང་ཚིག་བྱེད་མེ་ཚིག་བྱ་ལག་པ། དེ་དུས་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་བཞག་ཡ་ཡོད་རེད། ཡིན་ན་ཡང་། བྱེད་པ་དང་ལས་གཉིས་ཐ་དད་དུ་བཞག་ཡ་ཡོད་རེད་ཟེར་ན་ཡོད་མ་རེད། ག་རེ་ཟེར་དེ་འདྲ་བྱས་ནས་གལ་སོང་ཨ། བྱེད་པ་དང་ལས་གཉིས་ཐ་དད་དུ་བཞག་ཡ་འདུག་གང་ཡིན་ཟེར་ན། ཚིག་བྱེད་མེ་དང་ཚིག་བྱ་ལག་པ་གཉིས་ཐ་དད་བཞག་ཡ་འདུག་བ་ཟེར་ན་འདི་ལ་ངེས་པ་ཡོད་མ་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་འདི་ཚིག་བྱེད་མེ་ཟེར་ཡ་འདི་བྱེད་པ་མཚན་ཉིད་པ་མ་རེད་ཟེར་བ་རེད། འདི་ཚིག་ཇ་ལག་པ་ཟེར་དེ་ཡང་ལས་མཚན་ཉིད་པ་མ་ཡིན། དེ་གཉིས་པོ་དེ་ག་རེ་ཟེར་ན་བྱེད་པ་ཙམ་དང་ལས་ཙམ་རེད་མ་གཏོགས་བྱེད་པ་ངོ་མ་དང་ལས་ངོ་མ་དེ་ཆགས་ཀྱི་ཡོད་མ་རེད། དེ་ཚོ་བྱ་བྱེད་ཐ་དད་པ་ཡིན་དགོས་ན་ཡང་ན་ནི་བྱེད་པ་པོ་མཚན་ཉིད་པ་དེ་དང་ཨ་ནི་བྱེད་པ་པོ་མཚན་ཉིད་པ་དེ་དང་བྱ་བའི་ཡུལ་གཉིས་ཐ་དད་ཡིན་དགོས་རེད། ཡང་ན་བྱེད་པ་མཚན་ཉིད་པ་དེ་དང་བྱ་བའི་ཡུལ་གཉིས་ཐ་དད་ཡིན་དགོས་རེད་མ་གཏོགས་བྱེད་པ་པོ་ཙམ་དང་བྱེད་པ་ཙམ། བྱེད་པ་པོ་ཙམ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་ཡིན་པ་ཙམ་གྱིས་བྱ་བྱེད་ཐ་དད་པ་བཞག་གི་མེད། བྱེད་པ་ཙམ་དང་བྱ་བའི་ཡུལ་གཉིས་པོ་དེ་ལས་སམ་བྱ་བའི་ཡུལ་གཉིས་པོ་དེ་ཐ་དད་ཡིན་པ་ཙམ་གྱིས་བྱ་བྱེད་ཐ་དད་པ་བཞག་གི་མེད་ཟེར། ཁོ་འདུག་ཅན་ད་ཞིབ་ཆ་བྱེད་དགོས་རེད། ད་འདུག་ཅན་ཞིབ་ཆ་བྱས་ན་ཡང་ཏོག་ཙམ་གསལ་པོ་ཆགས་ཡོང་འདུག་བ། འོ་འདུག་བྱས་ནས། ད་དེ་འདྲ་བྱས་ནས་ད་དེ་ག་ནང་བཞིན་བྱས་ནས་འདིའི་སྐབས་སུ་ཡིན་ན་ཡང་། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་བཞག་ཏུ་ཡོད་པ་རེད། ཆོས་ཀྱི་སེམས་ཐུལ་ཟེར་དུས་སྐབས་སུ་ཐུལ་བྱེད་དེ་ག་རེ་རེད་ཟེར་ན་ཆོས་དེ་རེད་བ། ཐུལ་བྱ་ག་རེ་རེད་ཟེར་ན་སེམས་རེད་ཟེར་ནས་ད་དེ་འདྲ་གི་སྒྲ་བརྗོད་རུང་གི་ཡོད་རེད། དེ་ཡིན་པ་སོང་ཙང་བྱེད་པ་ཙམ་དེ་ཆོས་ཆགས་བསྡད་ཡོད་རེད། ལས་ཙམ་དེ་སེམས་ཆགས་བསྡད་ཡོད་རེད། དེ་འདི་ཆོས་དང་སེམས་གཉིས་ཐ་དད་བཞག་ཏུ་ཡོད་པ་རེད་བ། དེ་ག་ནང་བཞིན་སྨན་གྱིས་ནད་དྲག་ཟེར་དུས་སྐབས་སུ་བྱེད་པ་ཙམ་དེ་སྨན་ཆགས་བསྡད་ཡོད་རེད། ལས་ཙམ་དེ་ནད་ཆགས་བསྡད་ཡོད་རེད། སྨན་དེ་ནད་དྲག་བྱེད་ཆགས་བསྡད་ཡོད་རེད། དེ་འདི་ནད་དེ་ག་རེ་ཟེར་ན་དྲག་བྱ་ཆགས་བསྡད་ཡོད་རེད། དྲག་བྱ་ནད་དྲག་བྱེད་སྨན་ཟེར་ནས་དེ་འདི་བྱེད་པ་ཙམ་དང་ལས་ཙམ་ཡིན། ད་དེ་གཉིས་པོ་སྨན་དང་ནད་གཉིས་པོ་དེ་ཐ་དད་དུ་བཞག་ཏུ་ཡོད་པ་རེད་བ། འོ་དེ་ཡིན་པ་སོང་ཙང་ད་དེ་ལྟ་བུའི་གི་དཔེར་བརྗོད་བཞི་པོ་དེ་ཆ་ཚང་ལ་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་བ་དེ་དང་འོན་ཀྱང་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ་ཟེར་གཉིས་པོ་དེ་ཁྱད་པར་གཉིས་ཀ་ཡང་ལྡན་འགྲོ་གི་འདུག་བ། འོ་འདུག་བྱས་ནས། ད་འོ་ན་དེ་བྱ་བྱེད་ཐ་མི་དད་པ་ཡིན་ཚུལ་ག་འདྲ་རེད་ཟེར་ན། དཔེར་ན་མེ་ཡིས་ལག་པ་ཚིག་ཟེར་ན་མེ། ད་འོ་ན་ད་མེ་དེ་བྱེད་པ་ཙམ་རེད་མ་གཏོགས་བྱེད་པ་མཚན་ཉིད་པ་མ་ཡིན་ཟེར། དོན་དག་དེ་ད་ལྟ་ཞུས་ཡོད་རེད་བ། འོ་ན་ཁོ་བྱེད་པ་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མེ་དེ་གིས་ལས་ཀ་ཅིག་བྱེད་ཀྱི་མ་རེད་ཟེར་བ་རེད། མེ་དེ་གིས་གལ་སྲིད་མེ་དེ་ཡིས་ལས་ཀ་ཅིག་བྱེད་ཀྱི་ཡོད་ན། བྱ་བ་ཅིག་བྱེད་ཀྱི་ཡོད་ན་དེ་མེ་དེ་བྱེད་པ་མཚན་ཉིད་པ་བཞག་གི་ཡིན་ཟེར། བྱེད་པ་མཚན་ཉིད་པ་རེད། ད་ད་ལྟ་བྱེད་པ་པོ་མཚན་ཉིད་པ་མ་ཡིན་པ་བྱས། བྱེད་པ་མཚན་ཉིད་པ་བཞག་དགོས་རེད། དེ་ག་ནང་བཞིན་ཆོས་ཀྱི་སེམས་ཐུལ་ཟེར་དུས་ཆོས་དེ་གིས་བྱ་བ་ཅིག་བྱེད་ཀྱི་ཡོད་ན་ཆོས་དེ་བྱེད་པ་མཚན་ཉིད་པ་ཡིན། སྨན་དེ་གིས་བྱ་བ་ཅིག་བྱེད་ཀྱི་ཡོད་ན་སྨན་དེ་བྱེད་པ་མཚན་ཉིད་པ་ཡིན། ཡིན་ན་ཡང་དེའི་སྐབས་སུ་མེ་དེ་གིས་བྱ་བ་བྱེད་ཀྱི་ཡོད་མ་རེད། ཆོས་ཀྱིས་བྱ་བ་བྱེད་ཀྱི་ཡོད་མ་རེད། སྨན་གྱིས་ཡང་བྱ་བ་བྱེད་ཀྱི་ཡོད་མ་རེད། འདུག་བྱས་པ། འོ་ན་ད་དེ་བྱེད་སྒྲ་དེ་གི་བྱེད་སྒྲ་དེ་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་ན་འདི་སླེབས་ཀྱི་རེད་བ། ཆོས་ཀྱིས། བྱེད་སྒྲ་དེ་གི་གོ་རྒྱུ་ག་རེ་ཡོད་རེད། ཨ་ནི་བྱེད་སྒྲ་དེ་གིས་བྱ་བ་བྱེད་པ་སྟོན་དགོས་མ་རེད་པས་ཟེར་ན། བྱེད་སྒྲ་ཡིན་ན་བྱ་བ་བྱེད་པ་སྟོན་པའི་ངེས་པ་ཡོད་མ་རེད་ཟེར་བ། ད་དེ་གང་དེ་ཡོད་རེད། བྱེད་སྒྲ་འཇུག་ས་ཡུལ་རྣམ་པ་འདྲ་མི་འདྲ་ཡོད་རེད་བ། བྱེད་སྒྲ་དེ་གཙོ་བོ་ཨ་ནི་ཁོ་བྱེད་པ་པོ་དང་བྱེད་པ་སྟོན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ལ་མིང་བྱེད་སྒྲ་ཟེར་ནས་གཙོ་ཆེ་བའི་དབང་དུ་བཏང་ནས་བཏགས་བཞག་རེད་མ་གཏོགས། ཨ་ནི་བྱེད་སྒྲ་ཡིན་ན་བྱེད་པ་པོ་སྟོན་པའི་ངེས་པ་ཡོད་མ་རེད། བྱེད་པ་སྟོན་པའི་ངེས་པ་ཡོད་མ་རེད་ཟེར་འདི་ལབ་དགོས་རེད་བ། དེ་ཙང་ནི་མེ་ཡིས་ལག་པ་ཚིག་ཟེར་དུས་མེ་དེ་ལ་བརྟེན་ནས་བྱ་བ་ཅིག་བྱུང་བ་སྟོན་གྱི་ཡོད། ཆོས་དེ་ལ་བརྟེན་ནས་བྱ་བ་ཅིག་བྱུང་བ་སྟོན་གྱི་ཡོད། སྨན་དེ་ལ་བརྟེན་ནས་བྱ་བ་ཅིག་བྱུང་བ་སྟོན་གྱི་ཡོད་མ་གཏོགས་དེ་དག་གིས་བྱ་བ་བྱེད་པ་སྟོན་གྱི་མེད་ཟེར། འོ་འདུག་ལབ་དགོས་རེད་ད། ད་མེ་དེ་ལ་བརྟེན་འདི་ལག་པ་ཚིག་པའི་བྱ་བ་དེ་གང་ལ་བརྟེན་ནས་བྱུང་རེད་ཟེར་ན་མེ་ལ་བརྟེན་ནས་བྱུང་ཡོད། དེ་ཡིན་པ་སོང་ཙང་མེ་ལ་བྱེད་སྒྲ་སྦྱར་ཡིན། སེམས་ཐུལ་བའི་གི་བྱ་བ་དེ་གང་ལ་བརྟེན་ནས་བྱུང་ཡོད་ཟེར་ན། སེམས་ཐུལ་བའི་འཕོ་འགྱུར་དེ་གང་ལ་བརྟེན་ནས་བྱུང་ཡོད། སེམས་ཐུལ་བའི་གི་འགྱུར་ལྡོག་དེ་གང་ལ་བརྟེན་ནས་བྱུང་ཡོད་ཟེར་ན་ཆོས་ལ་བརྟེན་ནས་བྱུང་ཡོད། དེ་ཡིན་པ་སོང་ཙང་ཁོ་དེ་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་དེ་ལ་བྱེད་སྒྲ་སྦྱར་ཡིན། ནད་དྲག་པའི་གི་བྱ་བ་དེ། ནད་དྲག་པའི་འཕོ་འགྱུར་དེ། ནད་དྲག་པའི་གི་འགྱུར་ལྡོག་དེ་གང་ལ་བརྟེན་ནས་བྱུང་ཡོད་ཟེར་ན་སྨན་ལ་བརྟེན་ནས་བྱུང་ཡོད། དེ་ཡིན་པ་སོང་ཙང་སྨན་དེ་ལ་བྱེད་སྒྲ་སྦྱར་བ་ཞིག་ཡིན། དེ་བྱེད་སྒྲ་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁྱོད་ལ་བརྟེན་ནས་བྱ་བ་ཅིག་བྱུང་བ་ཡིན་པ་སྟོན་གྱི་ཡོད་ཟེར། འོ་ད་དེ་ཡིན་དུས་ཙང་ནི་བྱེད་སྒྲ་འཇུག་ས་འདྲ་མི་འདྲ་ཡོད་རེད་བ། དེ་ཡིན་དུས་ཙང་ནི་དེ་ཁྱོད་ལ་བརྟེན་ནས་བྱ་བ་བྱུང་བ་སྟོན་གྱི་ཡོད་མ་གཏོགས་ཁྱོད་ཀྱིས་བྱ་བ་བྱེད་པ་སྟོན་གྱི་མེད། དེ་ཡིན་པ་སོང་ཙང་ཁྱོད་བྱེད་སྒྲ་མ་ཡིན། འདི་བྱེད་པ་མཚན་ཉིད་པ་མ་ཡིན་ལབ་དགོས་རེད་ད། འདི་བྱེད་པ་མཚན་ཉིད་པ་མ་ཡིན། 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 དེ་ག་ནང་བཞིན་བྱས་ནས་འདི་དུག་དེ་བྱེད་པ་མཚན་ཉིད་པ་མ་ཡིན་ཟེར། འོ་འདུག་བཞིན། དེ་ཡིན་པ་སོང་བྱེད་པ་མཚན་ཉིད་པ་མ་ཡིན་པ་སོང་ཙང་ཁོ་ལ་ག་ལབ་དགོས་རེད། བྱེད་པ་ཙམ། བྱེད་པ་ཞེས་པའི་གི་སྒྲ་འཇུག་པའི་རྒྱུ་མཚན་ལ་བརྟེན་ནས་སྒྲ་ཙམ་འཇུག་པ་རེད་མ་གཏོགས་བྱེད་པ་གི་སྒྲ་བཤད་ཡ་ཡོད་མ་རེད། སྒྲ་འཇུག་པ་ཙམ་རེད་མ་གཏོགས་སྒྲ་བཤད་དུ་མེད་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེ་ལ་བྱེད་པ་ཙམ་ཟེར། ད་དེ་ཡིན་དུས་བྱེད་པ་མཚན་ཉིད་པ་དང་བྱེད་པ་ཙམ་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ཤེས་དགོས་རེད་ད། དེ་ཡིན་དུས་ཙང་ནི་བྱེད་པ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་པ་ཡིན་དགོས་ན་ཁོ་བྱེད་པ་མཚན་ཉིད་པ་དེ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་པ་ཡིན་དགོས་རེད་མ་གཏོགས་བྱེད་པ་རྟག་པ་བ་ཅིག་དང་བྱ་བའི་ཡུལ་གཉིས་ཐ་དད་པ་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གོ་ཆོད་ཀྱི་མ་རེད་བ། བྱེད་པ་རྟག་པ་བ་ཅིག་དང་བྱ་བའི་ཡུལ་གཉིས་ཐ་དད་པ་ཡིན་པ་དེ་ལ་བརྟེན་ནས་བྱ་བྱེད་ཐ་དད་པའི་གོ་ཆོད་ཀྱི་མ་རེད་ཟེར། གང་ཟེར་ཁོ་བྱེད་པ་རྟག་པ་བ་ཆགས་བསྡད་ཀྱི་རེད། རྟག་པ་བ་དེ་གི་མཚན་ཉིད་པའི་གི་གོ་ཆོད་ཀྱི་མ་རེད་བ། འོ་འདུག་བྱས་ནས། འོ་ན་ད་མེ་དེ་གིས་བྱ་བ་ཅིག་བྱེད་ན་ག་འདྲས་བྱེད་དགོས་རེད་ཟེར་ན། མེ་ཡིས་ལག་པ་བསྲེགས་ཟེར་ནས། འོ་འདུག་བྱས་ནས། དཔེར་ན། མེ་ཡིས་ལག་པ་བསྲེགས་འདྲ་བོ་བྱས་ན་ད་དེ་ག་རེ་ཟེར་ན་མེ་དེ་གིས་བྱ་བ་བྱེད་ཀྱི་ཡོད་རེད་ད། གང་སོང་ཨ། མེས་ལག་པ་བསྲེགས་ཟེར་དུས་ལམ་སང་མེ་དེ་གི་བྱ་བ་བྱེད་པ་བསྟན་གྱི་འདུག་བ། མེ་དེ་ལ་བརྟེན་ནས་བྱ་བ་བྱུང་བ་གཙོ་བོ་མ་ཡིན་པ་བྱས། མེ་དེ་ལ་བརྟེན་ནས་བྱ་བ་བྱེད་པ་ཡིན་པ་དེ་གཙོ་བོ་བསྟན་ཡོང་གི་འདུག་བ། དེ་ག་ནང་བཞིན་ཆོས་ཀྱིས་སེམས་བཏུལ་ཟེར་ན། ཆོས་དེ་ཡིས་བྱ་བ་བྱེད་པ་བསྟན་གྱི་ཡོད་རེད། བྱ་བ་བྱེད་པ་ལམ་སང་བསྟན་ཡོང་གི་འདུག་བ། ད་མང་པོ་ཞུས་མ་དགོས་བྱས། དེ་ག་ནང་བཞིན་བྱས་ནས། སྨན་གྱིས་ནད། ད་སྨན་གྱིས་ནད་དྲག་ད་དེ་དཔེར་ན་སྨན་གྱིས་ནད་བཅོམ་འདྲ་བོ་བྱས་ན། འོ་འདུག་བྱས་ནས། ད་སྨན་འདི་གི་བྱ་བ་བྱེད་པ་ཡིན་པ་བསྟན་ཡོང་གི་འདུག་ལམ་སང་ཁོ་རང་བྱ་བ་ཅིག་བྱེད་པ་ཡིན་པ་བསྟན་ཡོང་གི་འདུག་འོ་དེ་ཡིན་པ་སོང་ཙང་དེ་འདྲའི་འདྲ་བོ་ཡིན་ན། མེ་ཡིས་ལག་པ་བསྲེགས་ལབ་པ་ཡིན་ན། དེ་མེ་དེ་ག་ཡིན་ཟེར་ན་བྱེད་པ་ཙམ་མ་ཡིན་པ་བྱས་བྱེད་པ་མཚན་ཉིད་པ་ཡིན། ཆོས་ཀྱིས་སེམས་བཏུལ་ཟེར་ན་དེ་ཆོས་དེ་ག་ཡིན་ཟེར་ན་བྱེད་པ་ཙམ་མ་ཡིན་པ་བྱས་བྱེད་པ་མཚན་ཉིད་པ་ཡིན། སྨན་གྱིས་ནད་བཅོམ་ཟེར་བའི་དབང་དུ་བཏང་ན་སྨན་དེ་བྱེད་པ་ཙམ་མ་ཡིན་པ་བྱས་བྱེད་པ་མཚན་ཉིད་པ་ཡིན། ད་སྨན་དེ་བྱེད་པ་མཚན་ཉིད་པ་ཡིན་པ་སོང་ཙང་འདི་ནད་དེའང་ལས་སམ་བྱ་བའི་ཡུལ་མཚན་ཉིད་པ། སེམས་དེའང་བྱ་བའི་ཡུལ་མཚན་ཉིད་པ། ལག་པ་དེའང་ལས་མཚན་ཉིད་པ། འདི་བཀྲ་ཤིས་དེའང་ལས་མཚན་ཉིད་པ། དཔེར་ན་དུག་གིས་བཀྲ་ཤིས་དུག་གིས་དེ་ལ། བཀྲ་ཤིས་དུག་གིས་ཤི་མ་ཡིན་པ་བྱས་བཀྲ་ཤིས་དུག་གིས་བསད་ལབ་པའི་དབང་དུ་བཏང་ན། དེ་དུག་དེ་ག་རེ་ཆགས་འགྲོ་གི་ཟེར་ན་བྱེད་པ་མཚན་ཉིད་པ། གང་ཡིན་ཟེར་ན་དུག་དེ་གི་བྱ་བ་བྱེད་ཀྱི་ཡོད་པ་ཅིག་བསྟན་ཡོང་གི་འདུག་བ། འོ་དེ་ཡིན་དུས་ཙང་ནི་ཁ་སང་གོང་དུ་མཁས་དབང་རྡོ་རྗེ་རྒྱལ་པོས་ལེགས་པར་གསུངས་པ་ནང་བཞིན་བྱ་བ་བྱུང་མ་བྱུང་དང་བྱ་བ་བྱས་མ་བྱས་གཉིས་ལ་ཁྱད་པར་ཆེན་པོ་ཡོད་གསུངས། དེ་ཡིན་པ་སོང་ཙང་དེ་དག་ཐམས་ཅད་ཀྱི་འོ་དེ་གི་ཤི་འདི་འོ་དཔེ་བརྗོད་དམར་པོ་དེ་ཆ་ཚང་གི་བྱ་བ་བྱུང་བ་ཅིག་སྟོན་གྱི་ཡོད་རེད་མ་གཏོགས་བྱ་བ་བྱས་པ་སྟོན་གྱི་མེད། ཐོད་ཀ་དེ་གི་ག་རེ་ད་བྱ་བ་བྱུང་བ་ཞེས་བྱ་བྱས་ནས་གཙོ་བོ་བྱ་བ་བྱས་པ་སྟོན་གྱི་ཡོད། དེ་ཙང་ནི་ཁོ་བྱེད་པ་ཟེར་དུས་སྐབས་སུ་ནི་ཁོ་རང་ག་རེ་རེད་འདུག་བྱ་བ་བྱེད་པ་ཟེར་བ་རེད་དེ། བྱེད་པ་ཟེར་དུས་ཁོ་རང་སྒྲ་དེ་ཁོ་རང་ག་བ་ནས་སླེབས་ཟེར་ན་བྱ་བ་བྱེད་པ་ཟེར་བའི་གི་སྒྲ་དེ་ལ་བརྟེན་ནས་སླེབས་ཀྱི་ཡོད་རེད་བ། དེ་བྱེད་པ་ཟེར། བྱ་བ་བྱེད་མཁན་གྱི་གང་ཟག་དེ་ལ་ཨ་ནི་བྱ་བ་བྱེད་པ་པོ་ཟེར། འོ་འདུག་བྱས་ནས། ངེས་པར་དུ་མཁྱེན་པ་བྱེད་དགོས་རེད་གསུངས། འདི་ཡིན་པ་སོང་ཙང་ད་འདི་གཙོ་བོ་ད་ལྟ་ཡང་གནད་འགག་ཆགས་འདུག་བྱེད་པ་ཙམ་ཟེར་ཡ་དེ་ལ་རེད་བ། གཙོ་བོ་འདི་རེད། ད་བྱེད་པ་ཙམ་ད་ལས་ཙམ་འདི་ད་གཙོ་བོ་མ་རེད། ཡིན་ན་ཡང་ད་སྒྲ་མཚུངས་པའི་ཆེད་དུ་བྱེད་པ་ཙམ་དང་ལས་ཙམ་ཟེར་ནས་བརྗོད་བཞག་པ་རེད་བ། འོ་འདུག་བྱས་ནས་དེ་ཡིན་པ་སོང་ཙང་ད་འདི་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཏག་ཏག་སླེབས་སོང་བ། དེ་མ་གཏོགས་ཐེ་ཚོམ་སླེབས་ཀྱི་རེད་ད། འདི་ཙ་ནི་ཚིགས་བཅད་དང་ཚིག་བཅད། ཚིག་བཅད་ཚིགས་བཅད་ཐ་དད་འདུག་ཐུལ་བྱ་ཐུལ་བྱེད་ཐ་དད་འདུག་དྲག་བྱ་དྲག་བྱེད་ཐ་དད། ཕྱི་བྱ་ཕྱི་བྱེད་ཐ་དད་འདུག་བྱ་བྱེད་ཐ་དད་པ་ཡིན་ས་རེད་བསམ་པ་འདྲ་བོ་ཞིག་སླེབས་ཀྱི་རེད་བ། དེ་ཡིན་པ་སོང་ཙང་དེ་ཐེ་ཚོམ་དེ་ཕར་ཞི་ནས་བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་ཆགས་འགྲོ། མེ་ཡིས་ལག་པ་ཚིག་ཟེར་དུས་སྐབས་སུ་བྱ་བྱེད་ཐ་མི་དད་པ་ཆགས་དུས་ར་གང་ཡིན་ཟེར་ན་བྱེད་པ་པོའམ་ཡང་ན་བྱེད་པ་མཚན་ཉིད་པ་དེ་སྣང་གི་མ་རེད་གསུངས་རེད། བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ། ལག་པ་དེ་ཚིག་བཞིན་པའི་སྐབས་སུ་ལག་པ་ཚིག་པའི་བྱ་བ་བྱེད་པ་པོའམ་ལག་པ་ཚིག་པའི་བྱ་བ་བྱེད་པ་དེ། འདི་སྣང་གི་ཡོད་མ་རེད། བྱ་བྱེད་གཉིས་པོ་མདོར་ན་བྱ་བའི་ཡུལ་དང་བྱེད་པ་པོའམ་བྱ་བའི་ཡུལ་དང་བྱེད་པ་གཉིས་པོ་དེ་ཐ་དད་དུ་སྣང་གི་མ་རེད། ད་གཙོ་བོ་དེ་ག་ནང་བཞིན་བྱས་ནས་ཆོས་ཀྱིས་སེམས་ཐུལ་ཟེར་དུས་སྐབས་སུ་ལ་སེམས་དེ་ཐུལ་བའི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ། སྒྲུབ་བཞིན་པའི་སྐབས་སུ་བྱེད་པ་པོ་དང་བྱ་བའི་ཡུལ་ལམ་བྱེད་པ་དང་བྱ་བའི་ཡུལ་གཉིས་པོ་ཐ་དད་སྣང་གི་མ་རེད། དེ་ག་ནང་བཞིན་ཕ་གི་དེ་ལ་ཡང་སྣང་གི་མ་རེད། དེ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན། ད་གཙོ་བོ་བྱ་བྱེད་ཐ་དད་དུ་མི་སྣང་ཚུལ་དེ་ག་འདྲའི་འདྲ་བོ་བཞག་དགོས་རེད་ཟེར་ན་དེ་ལ་བྱེད་པ་པོ་མེད་པའི་རྒྱུ་མཚན་གྱིས་ཡིན། བྱེད་པ་པོ་མི་སྣང་བའི་རྒྱུ་མཚན་གྱིས། ཡང་ན་བྱེད་པ་མི་སྣང་བའི་རྒྱུ་མཚན་གྱིས། འོ་ན་ད་བྱེད་པ་ཙམ་སྣང་གི་འདུག་བ་ཟེར་ན་བྱེད་པ་ཙམ་སྣང་བ་དེ་གིས་བྱེད་པ་སྣང་བའི་གོ་ཆོད་ཀྱི་མ་རེད། འོ་འདུག་བྱས་ནས་ངེས་པར་དུ་མཁྱེན་པར་གནང་དགོས་རེད་ད། དེ་འདུག་ཙང་ནི་ད་གཙོ་བོ་དེ་འདི་བྱ་བ་དེ་གི་བྱེད་པ་པོའམ་བྱ་བ་དེ་གི་བྱེད་པ་གཉིས་པོ་དེ་སྣང་གི་མི་འདུག་བ། དེ་ལ་མེ་ཡིས་ལག་པ་ཚིག་ཟེར་དུས་བྱ་བ་དེ་མེ་ལག་པ་ཚིག་པ་དེ་མེ་དེ་ལ་བརྟེན་ནས་བྱུང་བ་ཙམ་ཅིག་རེད་མ་གཏོགས་ཨ་ནི་ལག་པ་ཚིག་པའི་གི་བྱ་བ་བྱེད་པ་པོ་ཅིག་ཡོད་པ་དང་ལག་པ་ཚིག་པའི་གི་བྱ་བ་བྱེད་པ་ཅིག་ཡོད་པ་དེ་ཨ་ནི་སྣང་གི་མི་འདུག་བ། དེ་མི་སྣང་བ་སོང་ཙང་བྱེད་པ་པོ་སྣང་གི་ཡོད་མ་རེད། བྱེད་པ་པོ་མི་སྣང་དུས་ཨ་ནི་བྱ་བའི་ཡུལ་གཅིག་པོ་ལྷག་འགྲོ་གི་རེད་བ། བྱ་བ་ཁོ་རང་ལྡན་ས་གི་གཞི་དེ་གཅིག་པོ་དངོས་པོ་གང་ཡང་རུང་བ་གཅིག་པོ་ཅིག་ལྷག་འགྲོ། དེ་ལྷག་སོང་དུས་དེ་ཁོ་བྱ་བྱེད་ཐ་དད་དུ་བཞག་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཙང་ནི་དེ་ཚོ་ལ་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཏེ་ད་མང་པོ་ཞུས་ན་ཡང་མགོ་འཁྲུག་འགྲོ་ར། འོ་ཏག་ཏག་ལྡན་གྱི་ཡོད་རེད་ད། དེ་ཡིན་དུས་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་ཟེར་ཏེ་ལྡན་གྱི་རེད། འོན་ཀྱང་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ་ཟེར་ཏག་ཏག་ཁོ་ར་ད་དེ་ཚོ་ལ་དེ་འདྲ་ཅིག་ཡོད་དེ་རེད་ཟེར། ད་ཉི་ཤུ་མཁྱེན་རབ་འོད་ཟེར་ཁོང་གིས་གསུངས་དུས་དཔེར་བརྗོད་དེ་འདྲ་ཅིག་གསུངས་རེད་མ་གཏོགས་ཡང་འདི་ཁྱད་པར་གཉིས་ལྡན་ཟེར་ཏེ་ཁྱད་པར་དང་པོ་དེ་དང་ཁྱད་པར་གཉིས་པ་དེ་འདྲ་ཞིག་གསུངས་ཡོད་མ་རེད། ད་འདི་ཁྱད་པར་གཉིས་པོ་དེ་ངས་མར་བཞག་རྗེས་ཨ་ནི་ཁྱེད་རྣམ་པ་གོ་བརྡ་ཡག་པོ་ཅིག་འཕྲོད་ཡ་ཆེད་དུ་ཡང་ལས་ཚིག་དབྱེ་བ་ལྔ་ལྡན་ཟེར་ཏེ་ག་འདྲའི་ཁྱད་པར་གཉིས་དེ་བཞག་བཞག་ན་ཨ་ནི་དབྱེ་བ་ལྔ་ལྡན་གྱི་སྡེ་ཚན་ཅིག་ཏག་ཏག་ཁོ་ར་ཁོ་ཟུར་དུ་བཀར་ནས་བཟོ་ཆོག་གི་རེད་བ། དེ་ག་ནང་བཞིན་ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་ལ་ཡང་ལས་ཚིག་གང་ཞིག་ཁྱད་པར་གསུམ་ལྡན་ཟེར་ནས་ཁྱད་པར་གསུམ་ཡོད་བ། བདུན་ལྡན་ལ་ཡང་ཁྱད་པར་གསུམ། དེ་ནི་དེའི་རྗེས་སུ་ཁ་སང་ཁྱད་པར་ལྔ་ལྡན་ལ་ཡང་ཨ་ནི་ཁྱད་པར་གཉིས། ཨ་ནི་ཁྱད་པར་གསུམ་ལྡན། གསུམ་ཀ་ལ་ཡང་ཁྱད་པར་གཉིས་རེ་གཉིས་རེ་བཞག་བཞག་ཡ་དེ། ཨ་ནི་དེ་འདྲས་བྱས་ནས་ཉི་ཤུ་མཁྱེན་རབ་འོད་ཟེར་གྱི་གཏམ་རྒྱུད་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གསལ་པོ་བྱས་ནས་དེ་འདྲས་གསུངས་ཡོད་མ་རེད་དེ། ཡིན་ན་ཡང་ཁོང་གིས་ཨ་ནི་དེ་འདྲས་ཅིག་གང་ལ་གང་འཚམ་ཅིག་དེ་འདྲས་དེ་འདྲས་ཡིན་དགོས་རེད་ཟེར་ནས། མ་ཐ་མ་དེ་ལ་གསུངས་ཡོད་རེད་བ། ད་རེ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 ་གི་ཐ་མ་ཐ་མ་གསུངས། དེ་ལྟ་བུ་དེ་ས་ཁ་བཏོན་ནས་ད། ས་ཁ་བཏོན་རྗེས་ཨ་ནི་ཁྱད་པར་དང་པོ་ཁྱད་པར་གཉིས་པ་ཁྱད་པར་གསུམ་པ་ཟེར་ནས། ཡང་ན་ཁྱད་པར་དང་པོ་ཁྱད་པར་གཉིས་པ་ཟེར་ནས་ཨང་གྲངས་དང་བརྒྱབ་ནས་མ་ཁྱད་པར་ས་ཁ་བཏོན་བཞག་པའི་དོན་དག་གཅིག་པུ་ཕྱིར། ད་ངས་དེ་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ས་ཁ་བཏོན་པ་ཙམ་གྱིས་འོ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། འདི་ཡང་མཁྱེན་དགོས་རེད་བ། འོ་འདུག་བྱས་ནས་ད་དེ་ཚང་མ་ཚང་སོང་བ། ད་ཁྱད་པར་ལྔ་པོ་དེ་ག་རེ་རེད་ཟེར་ན། ཁ་སང་ལས་ཚིག་དབྱེ་བ་ལྔ་ལྡན་སྔ་མའི་སྐབས་ཀྱི་ཁྱད་པར་ལྔ་པོ་འདི་དང་ད་ལྟ་ཁྱད་པར་ལྔ་པོ་གཉིས་འདྲ་གི་ཡོད་མ་རེད། སྔ་མ་སྐབས་ཀྱི་ཁྱད་པར་ལྔ་པོ་འདི་ག་རེ་ཟེར་ན། འདས་པ་མ་འོངས་པ་ད་ལྟ་བ་སྐུལ་ཚིག་དགག་སྒྲའི་སྐུལ་ཚིག་ཟེར་ནས་ལྔ་རེད་བ། ད་ལྟ་འདི་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འདི་ཕར་ཕུད་ནས་ཐེབས་ལ་འདི་མགོ་ལ་ག་རེ་ཡོད་རེད་ཟེར་ན། བྱེད་པ་ཙམ་དང་ལས་ཙམ་ཟེར་དེ་ནེམ། དེ་ཡིན་ཙང་ནི་ཁྱད་པར་ལྔ། བྱེད་པ་ཙམ་དང་གཅིག་ལས་ཙམ་དང་གཉིས། འདས་པ་དང་གསུམ། མ་འོངས་པ་དང་བཞི། ད་ལྟ་བ་དང་ལྔ་ཟེར་ནས་འདི་ལྔ་པོ་འདི་ལ། ཁྱད་པར་ལྔ་ཟེར། འདི་ལས་ཚིག་དབྱེ་བ་ལྔ་ཟེར་གྱི་ཡོད་རེད་ད། དབྱེ་བ་ལྔ་ལྡན། ད་འདི་དབྱེ་བ་ལྔ་འདི་ག་རེ་ལ་ཡོད་ཟེར་ན། བཀྲ་ཤིས་དུག་གིས་ཤི་ཞེས་པའི་སྐབས་ཀྱི་འདི་ཤི་བའི་གི་བྱ་ཚིག་འདི་ལ་དབྱེ་བ་ལྔ་པོ་འདི་ཡོད། ག་རེ་ཟེར་ན། འཆི་བྱེད། བྱེད་པ་ཙམ་གསལ་བྱེད་ཀྱི་སྒྲ་འཆི་བྱེད། ལས་ཙམ་གསལ་བྱེད་ཀྱི་སྒྲ་འཆི་བྱ། འདས་པ་གསལ་བྱེད་ཀྱི་སྒྲ་ཤི་ཟིན་པ། མ་འོངས་པ་གསལ་བྱེད་ཀྱི་སྒྲ་འཆི་རྒྱུ། ད་ལྟ་བ་གསལ་བྱེད་ཀྱི་སྒྲ་འཆི་བཞིན་པ། འོ་བཀྲ་ཤིས་ག་རེ་ཟེར་རེད། བཀྲ་ཤིས་འཆི་བྱེད་ནི་དུག་རེད་འདུག་འཆི་བྱ་དུག་གི་འཆི་བྱ་ནི་བཀྲ་ཤིས་རེད་འདུག་དེ་ཡིན་ཙང་ནི་ད་ཁྱེད་རྣམ་པ། འོ་འདུག་བྱས་ནས་ད་བཀྲ་ཤིས་དུག་གིས་ཤི་ཟིན་འདུག་བཀྲ་ཤིས་དུག་གིས་འཆི་རྒྱུ་རེད་འདུག་བཀྲ་ཤིས་དུག་གིས་འཆི་བཞིན་པ། འོ་འདུག་བྱས་ད་མ་མཁྱེན་པ་མི་འདུག་ཨ། དེ་ག་ནང་བཞིན་མེ་ཡིས་ལག་པ་ཚིག་ཟེར་བའི་སྐབས་སུ་ཨ་ནི་ཚིག་བྱེད་ཚིག་བྱ་ཚིག་ཟིན་པ་ཚིག་རྒྱུ་ཚིག་བཞིན་པ་ལས་སླ་པོ་འདུག་དབྱེ་བ་ལྔ། དེ་ག་ནས་ཆོས་ཀྱི་སེམས་ཐུལ་ཟེར་དུས་ཐུལ་བྱེད་ཐུལ་བྱ་ཐུལ་ཟིན། ཐུལ་རྒྱུ་ཐུལ་བཞིན་པ་ཟེར་ནས་དབྱེ་བ་ལྔ། ཨ་ནི་སྨན་གྱིས་ནད་དྲག་ཟེར་བའི་དྲག་བྱེད་དྲག་བྱ་དྲག་ཟིན་པ་དྲག་རྒྱུ་དྲག་བཞིན་པ་ཟེར་ནས་དབྱེ་བ་ལྔ། དྲག་བྱེད་ག་རེ་ཟེར་ན་སྨན། དྲག་བྱ་ནད། ཐུལ་བྱེད་ཆོས། ཐུལ་བྱ་སེམས། ཚིག་བྱེད་མེ། ཚིག་བྱ་ལག་པ་ཟེར། འོ་འདུག་བྱས་ནས་ད་དེ་མ་དུས་གསུམ་པོ་དེ་ད་ལས་སླ་པོ་འདུག་བ། འོ་འདུག་བྱས་ནས་ངེས་པར་དུ་མཁྱེན་པ་བྱེད་དགོས་རེད། ད་དེའི་སྔོན་ལ་ད་ལྟ་ཡང་གཅིག་ལྷག་ཙམ་འདུག་བ། ད་དེ་ལྟ་བུའི་གི་མེ་ཡིས་ལག་པ་ཚིག་ཟེར་བའི་གི་འདི་བྱེད་སྒྲ་འདི་བྱེད་སྒྲ་འདི་གི་དོན་དག་ག་རེ་བསྟན་དགོས་རེད་ཟེར་ན། ཉི་ཤུ་མཁྱེན་རབ་འོད་ཟེར་གྱིས་གསུངས་ཡོང་དུས་བྱེད་སྒྲ་འདི་གི་དོན་དག་ད་ད་ལྟ་གཙོ་བོ་གཙོ་བོ་འདི་རྣམ་པ་གསུམ་བསྟན་གྱི་ཡོད་གསུངས། བྱ་བ་འདི་བྱེད་པ་པོ་ཡིན་པ་གཅིག་བསྟན་སྐབས་གཅིག་བྱ་བ་དེ་གི་བྱེད་པ་ཡིན་པ་བསྟན་པའི་སྐབས་གཅིག་བྱ་བ་དེ་སྒྲུབ་བྱེད་ཀྱི་རྒྱུ་ཙམ་ཡིན་པ་བསྟན་པའི་སྐབས་གཅིག་ཟེར་ནས་རྣམ་པ་གསུམ་ཡོད་རེད་གསུངས། དེ་གསུམ་ཡོད་པའི་ནང་ནས་འདི་བྱེད་སྒྲ་འདི་གི་ཨ་ནི་དེ་བྱ་བ་ག་རེ་ད་ལྟ་སྐབས་སུ་བབ་པ་བྱ་བ་འདི་ལ་དབང་དུ་བཏང་ན་བྱ་བ་ཚིག་པ་རེད་བ། དེ་ལྟ་བུའི་གི་ཚིག་པའི་བྱ་བ་འདི་གི་ཨ་ནི་བྱེད་པ་པོ་ཡིན་པ་བསྟན་གྱི་ཡོད་རེད་པས་ཟེར་ན་བསྟན་གྱི་མེད་ཟེར་བ། འོ་ན་གཉིས་པ། བྱ་བ་ཚིག་པའི་བྱ་བ་འདི་གི་བྱེད་པ་ཡིན་པ་བསྟན་གྱི་ཡོད་པས་ཟེར་ན་དེ་ཡང་བསྟན་གྱི་མེད་ཟེར་བ། འོ་ན་ག་རེ་བསྟན་གྱི་ཡོད་རེད་ཟེར་ན་ལག་པ་ཚིག་པའི་གི་བྱ་བ་འདི་གི་རྒྱུ་ཡིན་པ་བསྟན་གྱི་ཡོད། ལག་པ་ཚིག་པའི་བྱ་བ་འདི་གི་རྒྱུ་ག་རེ་ཟེར་ན་མེ་རེད། མེ་དེའི་རྒྱུ་བྱེད་པའི་རྒྱུ་དེ་མེ་ཡིན་པ་བསྟན་གྱི་ཡོད། ད་དེ་ཉི་ཤུ་མཁྱེན་རབ་འོད་ཟེར་གྱིས་རྒྱུ་ཟེར་ནས་བེད་སྤྱོད་བཏང་ཡོད། ད་དེ་ལས་ཀྱང་ད་དུང་ཐ་སྙད་ཡག་པ་བེད་སྤྱོད་བཏང་ན་རྐྱེན་ཟེར་ནས་བེད་སྤྱོད་བཏང་ན་དཔེ་ཡག་པོ་རེད། དེ་ཡིན་ཙང་ལག་པ་ཚིག་པའི་བྱ་བ་དེ་གི་རྐྱེན་ག་རེ་རེད་ཟེར་ན་མེ་ཡིན། འོ་འདུག་བྱས་ནས་དེ་བྱེད་སྒྲ་དེ་གི་བྱ་བའི་གི་རྐྱེན་བསྟན་གྱི་ཡོད། ངེས་པར་དུ་མཁྱེན་པ་བྱེད། འོ་འདུག་བྱས་ནས་ཨ་ནི་བྱ་བ་བྱེད་པ་པོ་ཟེར་བ། ཨ་ནི། ཡ་བྱ་བའི་བྱེད་པ་པོ། བྱ་བའི་བྱེད་པ་རེད་བ། ཨ་ནི་བྱ་བའི་རྐྱེན། འོ་འདུག་བྱས་ནས་ད་ཉི་ཤུ་གིས་གསུངས་ན་བྱ་བའི་རྒྱུ་གསུངས་རེད། ད་འདི་དྲངས་ན་འགྲིག་ད་ཐ་སྙད་ཡག་ཤོས་དེ་ག་རེ། བྱ་བའི་རྐྱེན་བསྟན་དགོས་རེད། དེ་ཡིན་ཙང་ནི་མེ་ཡིས་ལག་པ་ཚིག་ཟེར་དུས་མེ་དེ་ག་རེ་ཟེར་ན་བྱ་བ་དེ་གི་རྐྱེན་ཡིན། ལག་པ་ཚིག་པའི་བྱ་བ་དེ་བྱུང་བའི་གི་བྱུང་རྐྱེན་ཡིན། ད་ཁ་སང་ད་ཁྱེད་རང་ངས་ཡང་ནས་ཡང་དུ་ཞུས་ཡོད་བ། འདུག་བྱས་ནས་བྱུང་རྐྱེན་ཡིན། བྱ་བ་བྱུང་མ་བྱུང་དང་བྱ་བ་བྱས་མ་བྱས་སྐད་ཆ་བཤད་ཡོད་རེད་བ། ད་ལྟ་བྱ་བ་བྱུང་བ་རེད། དེ་འདྲ་བྱ་བ་དེ་བྱུང་བའི་གི་བྱུང་རྐྱེན། ཡ་དེ་སེ་བྲིས་ན་ཡག་འདུག་ཨོ་བྱ་བ་དེ་གི་བྱུང་རྐྱེན་གི་སོ། ལག་པ་ཚིག་པའི་བྱ་བ་དེ་གི་བྱུང་རྐྱེན་དེ་ག་རེ་ཡིན་ཟེར་ན་མེ་ཡིན། སེམས་ཀྱིས་ཆོས་ཐུལ་ཟེར་དུས་སེམས་ཐུལ་བའི་བྱ་བ་དེ་གི་རྐྱེན་ག་རེ་ཡིན་ཟེར་ན་བྱུང་རྐྱེན་ག་རེ་ཟེར་ན་ཆོས་ཡིན། ནད་དྲག་པའི་གི་བྱ་བ་དེའི་བྱུང་རྐྱེན་ག་རེ་ཟེར་ན་སྨན་ཡིན། དེ་ཡིན་དུས་ཙང་ནི་ཏག་ཏག་ཁོ་ར་ཆགས་སོང་བ། དེ་ཡིན་དུས་ཙང་ནི་ཚིག་རྐྱེན་ཟེར་བ། ད་དེ་ཁོ་ར་བྱེ་བྲག་ཏུ་བཀར་ན་ཚིག་རྐྱེན། འོ་འདུག་བྱས་ནས། དེ་ག་ནང་བཞིན་བྱས་ནས་དེའི་དབང་དུ་བཏང་ན་ཤི་རྐྱེན། ཤི་བའི་རྐྱེན། ཤི་རྐྱེན་དང་འཕྲད་ཟེར་གྱི་འདུག་བ་ང་རང་ཚོ། དེ་ག་ནང་བཞིན་སེམས་ཐུལ་བའི་རྐྱེན། ནད་དྲག་པའི་གི་དྲག་རྐྱེན། འོ་དེ་ལ་ཤི་རྐྱེན་ག་རེ་འདུག་ཁོ་འཆི་རྐྱེན་ག་རེ་འདུག་ད་ཡང་འཆི་རྐྱེན་ཟེར་ནས་ད་ག་རེ་ཡག་འདུག་ན་འདི་བྲིས་ན་འགྲིག་གི་རེད་བ། འཆི་རྐྱེན། འཆི་རྐྱེན་ངེས་མེད་ཟེར། ང་རང་ཚོ་འཆི་བ་མི་རྟག་པ་སྒོམ་དུས་འཆི་རྐྱེན་ངེས་མེད་ཟེར་གྱི་འདུག་འདི་འཆི་བའི་རྐྱེན་རེད། ད་ད་ལྟ་བཀྲ་ཤིས་དུག་གིས་ཤི་ཟེར་དུས་འདི་དུག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་བྱེད་སྒྲ་འདི་གིས་བཀྲ་ཤིས་ཤི་བའི་གི་རྐྱེན་དེ་ག་རེ་ཟེར་ན། འཆི་བའི་རྐྱེན་དེ་འཆི་རྐྱེན་དེ་ག་རེ་ཟེར་ན་དུག་ཡིན་པ་དེ་བསྟན་གྱི་འདུག་བ། དུག་དེ་བཀྲ་ཤིས་འཆི་རྐྱེན། བཀྲ་ཤིས་ཀྱི་འཆི་རྐྱེན་རེད། ཤེས་སོང་། བཀྲ་ཤིས་ཀྱི་འཆི་རྐྱེན་ག་རེ་ཟེར་ན་དུག་ཡིན་པ། མེ་ཡིས་ལག་པ་ཚིག་ཟེར་དུས་ལག་པ་ཚིག་རྐྱེན་དེ་ག་རེ་ཟེར་ན་མེ་ཡིན་པ། སེམས་ཀྱི་ཆོས་ཐུལ་ཟེར་དུས་སེམས་ཐུལ་རྐྱེན་དེ་ག་རེ་ཡིན་ཟེར་ན་སེམས་ཐུལ་བའི་གི་རྒྱུ་དེ་ག་རེ་ཡིན་ཟེར་ན་ཆོས་ཡིན་པ། མདོར་ན་སེམས་ཐུལ་བའི་གི་རྒྱུ་རྐྱེན་དེ་ཆོས་ཡིན་པ། ནད་དྲག་པའི་གི་ཨ་ནི་རྐྱེན་དེ་ནད་དྲག་པའི་གི་རྒྱུ་དེ་སྨན་ཡིན་པ། དེ་ཡིན་དུས་ཙང་ནི་རྒྱུ་རྐྱེན་ད་མཉམ་དུ་སྦྱར་བཞག་ན་བྱ་བའི་གི་རྒྱུ་རྐྱེན། འདུག་བྱས་ནས། འོ་འདུག་བྱས་ནས། འོ་དེ་ཡིན་དུས་ཙང་ནི་འདི་བྱེད་སྒྲ་འདི་ཚོ་ཆ་ཚང་ག་རེ་བསྟན་གྱི་ཡོད་ཟེར་ན་བྱ་བའི་གི་རྒྱུ་རྐྱེན་བསྟན་གྱི་ཡོད། བྱ་བའི་རྒྱུ་རྐྱེན་ཙམ་བསྟན་གྱི་ཡོད། མདོར་ན་བྱ་བ་བྱུང་བའི་གི་རྒྱུ་རྐྱེན། བྱ་བ་ཅིག་བྱུང་ཡོང་དུས་དེ་ལ་རྒྱུ་དང་རྐྱེན་ཅིག་དགོས་ཀྱི་རེད་བ། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་ལྟ་བུའི་གི་རྒྱུ་དང་རྐྱེན་དེ་ག་རེ་ཡིན་པ་དེ་བསྟན་ཡག་གི་ཆེད་དུ་ད་དེ་ལྟ་བུ་ཁོ་རང་རྒྱུ་རྐྱེན་ག་རེ་ཡིན་ན་ཡང་དེ་ལ་དམིགས་བསལ་བྱས་ནས་བྱེད་སྒྲ་སྦྱར་བཞག་པ་ཅིག་ཡིན་ཟེར། ཨོ་ད་དེ་འདྲའི་ཅིག་གི་ཐོག་ནས་ཡང་ཁྱེད་རྣམ་པ་གོ་བ་ལེན་ན་དམིགས་བསལ་གྱི་གོ་བ་གསལ་པོ་ཅིག་ཡག་པོ་ཆགས་འགྲོ་གི་འདུག་བ། དེ་མ་གཏོགས་ཨ་ནི་བྱེད་སྒྲ་ཡིན་ན་ངེས་པར་དུ་བྱ་བའི་གི་བྱེད་པ་པོ་བསྟན་དགོས་པ་འདྲ་བོ་དང་ཡང་ན་བྱ་བའི་བྱེད་པ་བསྟན་དགོས་པ་འདྲ་བོ་གོ་བ་ལེན་སྲིད་ཀྱི་རེད་བ། ཨོ་དེ་འདྲའི་མ་ཡིན་པ་བྱས་ཉི་ཤུ་ཁྱེད་རང་ཚོས་གསལ་པོ་གསལ་རྐྱང་བྱས་ནས་བྱེད་སྒྲ་དེ་གི་བྱ་བའི་བྱེད་པ་པོ་བསྟན་པ་ཅིག་དང་བྱ་བའི་བྱེད་པ་བསྟན་པ་ཅིག་དང་བྱ་བའི་གི་རྒྱུ་བསྟན་པ་གསུམ་ཡོད་རེད། གསུམ་ཡོད་པའི་ནང་ནས་ད་དེ་དག་ག་རེ་བསྟན་དགོས་ཟེར་ན་བྱ་བའི་གི་རྒྱུ་སྟོན་གྱི་ཡོད་ཟེར། ཨོ་དེ་འདྲའི་གསུངས་བཞག་འདུག་བ། དེ་ཡིན་པ་སོང་ཙང་འདི་ཚོ་ཆ་ཚང་ཡང་བྱ་བྱེད་ཐ་དད་པ། བྱ་བྱེད་ཐ་དད་པའི་ལས་ཚིག་ཆགས་ཀྱི་མ་རེད། བྱ་བྱེད་ཐ་མི་དད་པ་ཡིན། འོ་འདུག་བྱས་ནས། ངེས་པར་དུ་མཁྱེན་པ་བྱས། འོ་དེ་ད་དེ་གི་གནད་འགག་གི་ཐོག་ནས་འདུག་བྱས་ནས་ཁྱེད་རྣམ་པས་ཐུགས་བསམ་བཞེས་པ་ཡིན་ན་ནི་གོ་བ་ཟབ་པོ་གོ་བ་གསལ་པོ་ཆགས་པའི་དགེ་མཚན་ཡོད་རེད། འོ་ད་ད་ལྟ་གོང་དུ་ལས་ཚིག་དབྱེ་བ་ལྔ་ལྡན། རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གསུངས་པ་དེ་ག་རང་དངོས་བསྟན་གཞིར་བཞག་བྱས་ནས་མར་ཞུས་ནས། ད་དེ་ལ་ཡང་ཅུང་ཟད་ཞིབ་ཆ་ཅིག་མར་ཕྱེ་བའི་དབང་དུ་བཏང་ན་ཡང་ངས་དེ་ཅིག་བྲིས་བཞག་ཡོད། ད་དེ་ལ་ཡང་ལས་ཚིག་དབྱེ་བ་ལྔ་ལྡན་དེ་ལ་ལྔ་ལྡན་ཕྱི་མ་དེ་ལ་ཡང་ནང་གསེས་དབྱེ་བ་གཉིས་ཕྱེ་ནས། དང་པོ་དེ་དངོས་བསྟན་གཞིར་བཞག་བྱས་ད་ལྟ་གོང་དུ་ཞུས་མ་ཐག་པ་དེ་བྱས། ད་གཉིས་པ་དེ་ག་རེ་ཟེར་ན། དེ་ལ་ཡང་ད་དུང་ཞིབ་ཆ་ཏོག་ཙམ་ཕྱེ་ནས། ད་དེ་ལས་ཚིག་དབྱེ་བ་ལྔ་ལྡན། ད་དེ་དབྱེ་བ་ལྔ་ལྡན་དེ་དབྱེ་བ་དྲུག་ལྡན་འདུག་བྱས་ནས། ད་ལས་ཚིག་དབྱེ་བ་དྲུག་ལྡན་ཟེར་ནས་ད་རྩལ་བཅས་རྒྱས་པའི་གི་ཆེད་དུ་ལས་ཚིག་དབྱེ་བ་དྲུག་ལྡན་ཟེར་ནས་བྲིས་ན་དེ་ཏག་ཏག་འགྲོ་བྱས། ད་རྩལ་རྒྱས་པའི་གི་ཆེད་དུ་ང་རང་ཚོ་དཔེར་བརྗོད་རིགས་མ་འདྲ་བ་མ་འདྲ་བ་མ་འདྲ་བ་གང་མང་མང་བྲིས་ཡས་ཀྱི་ཐབས་ལམ་མང་པོ་ཡོང་ཡས་ཀྱི་ཆེད་དུ་ད་དེ་འདྲ་བཟོས་ན་ཡང་འགྲིག་གི་རེད། ད་དོན་ལ་ཡང་དེ་འདྲ་གནས་ཐུབ་ཀྱི་འདུག་བ། དེ་ཡིན་པ་སོང་ཙང་ད་འོག་ནས་དཔེར་ན་མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས། སྣ་ཡིས་དྲི་ཚོར། བཀྲ་ཤིས་ཀྱིས་རིག་གནས་ཤེས། ད་དཔེར་ན་མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས། སྣ་ཡིས་དྲི་ཚོར་ཟེར་བ་འདི་ད་གི་གོང་དུ་དུག་གིས་མི་ཤི། མེ་ཡིས་གོས་ཚིག་མེ་ཡིས་ལག་པ་ཚིག་ཟེར། སེམས་ཀྱི་ཆོས་ཀྱིས་སེམས་ཐུལ་ཟེར། འོ་འདི་ཚོ་དང་མིག་གིས་གཟུགས་མཐོང་། རྣ་བས་སྒྲ་ཐོས། སྣ་ཡིས་དྲི་ཚོར་ཟེར་དུས་དོན་དག་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག་བ། འདིའི་སྐབས་ཀྱི་བྱ་ཚིག་གི་དབང་དུ་བཏང་བཞག་ན། བྱ་ཚིག་དེ་མཐོང་ཐོས་ཚོར་ཟེར། དེ་ལྟ་བུའི་གི་བྱ་ཚིག་མཐོང་དེ་བྱ་བྱེད་ཐ་མི་དད་པ་ཆགས་བསྡད་ཡོད་རེད། ཐོས་དེ་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད། ཚོར་དེ་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད། དེ་ག་ནང་བཞིན་ཤེས་དེ་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་བ། བྱེད་མེད་ལས་ཚིག་ཆགས་བསྡད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཏག་ཏག་ཆགས་བསྡད། ད་བྱ་བྱེད་ཐ་མི་དད་པའི་ལས་ཚིག་ལ་ཡང་དབྱེ་བ་མང་པོ་ཡོད་པའི་ནང་ནས་ད་དབྱེ་བ་ད་ལྟ་ཁ་ཐུག་དབང་དུ་བཏང་བཞག་ན་དབྱེ་བ་ལྔ་ལྡན་ཆགས་བསྡད། དབྱེ་བ་ལྔ་ལྡན་དེ་ཡང་ག་རེ་བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་རེད་བ། དེའི་སྐབས་སུ་མཐོང་བར་བྱེད་པ་པོ་ད་འདི་ལ་བྱེད་པ་པོ་ཡོད་མ་རེད། དོན་དག་ལ་བྱེད་པ་པོ་གཞན་ཞིག་གི་རྩོལ་བ། བྱེད་པ་པོ་གཞན་བྱ་བའི་ཡུལ་ལས་ཐ་དད་དུ་གྱུར་པ། མཐོང་བྱ་གཟུགས་བྱ་བའི་ཡུལ་ལས་ཐ་དད་དུ་གྱུར་པའི་བྱེད་པ་པོ་གང་ཡང་རུང་བ་ཞིག་དངོས་ཀྱི་རྩོལ་བ་བསྐྱེད་ནས་སྒྲུབ་པར་བྱེད་པ་དེ་སྣང་གི་མ་རེད། མ་སྣང་བ་སོང་ཙང་དེ་ལ་བྱེད་པ་པོ་མཚན་ཉིད་པ་ཡོད་མ་རེད། བྱེད་པ་པོ་མེད་ལབ་པ་རེད། དེ་ག་ནང་བཞིན་རྣ་བས་ཀྱི་སྒྲ་ཐོས་ཟེར་དུས་སྐབས་སུ་ཡིན་ན་ཡང་དེ་ལ་བྱེད་པ་པོ་ཡོད་མ་རེད། བྱེད་པ་པོ་མེད་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བ་བྱེད་མཁན་ཅིག་ཡོད་མ་རེད། མདོར་ན་སྒྲ་ཐོས་པའི་གི་བྱ་བ་བྱེད་མཁན་ཅིག་ཡོད་མ་རེད། ད་མདོར་ན། སྒྲ་དེ་རང་གི་རྣ་བ་ལ་ཚུར་རང་བཞིན་གྱིས་ཐོས་སོང་བ་འདྲ་བོ་ཅིག་ཕ་གི་གཟུགས་དེ་ཡང་དཀའ་ལས་རྒྱག་མི་དགོས་པ་བྱས་ནས་རྩོལ་བ་བྱེད་མི་དགོས་པ་བྱས་ནས་མིག་ལམ་དུ་ཚུར་ཤར་སོང་བ་ཙམ་ཅིག་དེ་ག་ནང་བཞིན་དྲི་དེ་ཡང་སྣ་ལམ་དུ་ཚུར་ཚོར་སོང་བ་གཅིག་པོ་ཅིག་རེད་མ་གཏོགས་བྱེད་པ་པོ་གང་ཡང་རུང་བ་ཞིག་གིས་དངོས་སུ་རྩོལ་བ་བསྐྱེད་ནས་བྱ་བ་དེ་ཚོ་ཆ་ཚང་བསྒྲུབས་བཞག་པ་འདྲ་བོ་ཅིག་བསྟན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་དེ་ལ་བྱེད་པ་པོ་སྣང་གི་མ་རེད་གསུངས་རེད། བྱེད་པ་པོ་མི་སྣང་བ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན། མདོར་ན་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱ་བྱེད་ཐ་དད་དུ་མི་སྣང་བ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་ཆགས་བསྡད་རེད། ཡིན་ན་ཡང་འོན་ཀྱང་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ་ད་དེ་ཏག་ཏག་ཡོད་རེད། བྱེད་པ་ཙམ་དང་ལས་ཙམ་ཟེར་རེད་བ། བྱེད་པ་ཙམ་དེ་ག་རེ་ཟེར་ན་མིག་དེ། ལས་ཙམ་དེ་ག་རེ་ཟེར་ན་གཟུགས་དེ་རེད་བ། ཨོ་དེ་ག་ནང་བཞིན་བྱས་ནས་བྱེད་པ་ཙམ་དེ་རྣ་བ། ལས་ཙམ་དེ་སྒྲ། བྱེད་པ་ཙམ་དེ་སྣ། ལས་ཙམ་དེ་དྲི། འོ་དེ་ཡིན་པ་སོང་ཙང་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་བཞག་མིག་དང་གཟུགས་ཐ་དད་ཡོད་རེད། རྣ་བ་དང་སྒྲ་ཐ་དད་ཡོད་རེད། སྣ་དང་དྲི་ཐ་དད་ཡོད་རེད་བ། དེ་ཡིན་ཙང་ནི་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ་ཡིན། ཁྱད་པར་གཉིས་ཀ་ལྡན་གྱི་འདུག་བ། ད་དེའི་སྐབས་སུ་མིག་འདི་ བྱེད་པ་ཙམ་ཡིན་པའི་རྒྱུ་མཚན་ག་རེ། རྣ་བ་བྱེད་པ་ཙམ་ཡིན་པའི་རྒྱུ་མཚན་ག་རེ། སྣ་བྱེད་པ་ཙམ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་སུ་བབ་པ་མིག་འདི་གིས་བྱ་བ་བྱེད་པ་ཅིག་སྟོན་གྱི་མེད། རྣ་བ་འདི་གིས་ཡང་བྱ་བ་བྱེད་པ་སྟོན་གྱི་མེད། སྣ་འདི་ཡང་བྱ་བ་བྱེད་པ་ཅིག་སྟོན་གྱི་མི་འདུག་དེ་ཡིན་པ་སོང་ཙང་ཁོ་བྱེད་པ་མཚན་ཉིད་པ་བཞག་གི་མེད། བྱེད་པ་བཏགས་པ་བ་ཡིན། བྱེད་པ་ཙམ་པོ་བ་ཡིན། བྱེད་པ་ཙམ་ཡིན། གནད་འགག་འདི་ལ་ཐུག་བསྡད་ཡོད་རེད་བ། ད་མིག་འདི་གིས་བྱ་བ་བྱེད་པ་ཅིག་སྟོན་ན་ག་འདྲ་ཅིག་སྟོན་དགོས་རེད་ཟེར་ན། མིག་གིས་གཟུགས་ལ་ལྟ། འོ་འདུག་བྱས་ནས་མིག་གིས་གཟུགས་ལ་བལྟས། འདས་ཚིག་བྲིས་པ་ཡིན་ན། དེ་ག་ནང་བཞིན་རྣ་བས་ཀྱི་སྒྲ་ལ་ཉན། ད་འདས་ཚིག་བྲིས་པའི་དབང་དུ་བཏང་ད་ག་རེ་བྲིས་ན་འགྲིག་གི་ར། སྣ་ཡིས་དྲི་ལ་སྣོམ། འདུག་བྱས་ནས་ད་ད་ལྟ་བ་བྲིས་ག་བྱས་ན་སྣོམ། ད་ག་རེ་བྲིས་ན་ཡང་འགྲིག་གི་རེད། ད་དེ་ཡིན་དུས་ཙང་ནས་མིག་གིས་གཟུགས་ལ་ལྟ་ཟེར་ནས་ལབ་པ་ཡིན་ན། བལྟས། ལྟ། ག་རེ་ལབ་ན་འགྲིག་གི། མིག་གིས་གཟུགས་ལ་ལྟ་ཟེར་དུས་ད་ད་ལྟ་བ་དེ་བེད་སྤྱོད་བཏང་ན་བརྗོད་བདེ་ཡག་འདུག་བ། མིག་གིས་གཟུགས་ལ་ལྟ་ཟེར་དུས་ལམ་སང་ཁོ་རང་མིག་འདི་གིས་བྱ་བ་ཅིག་བྱེད་ཀྱི་ཡོད་པ་སྟོན་གྱི་འདུག་བ། མིག་གིས་གཟུགས་མཐོང་ཟེར་དུས་མིག་དེ་ལ་བརྟེན་ནས་བྱ་བ་ཅིག་བྱུང་བ་ཡིན་པ་སྟོན་གྱི་འདུག་བ། དེ་གནམ་ས་གི་ཁྱད་པར་ཡོད་རེད། དེ་ག་ནང་བཞིན་རྣ་བས་ཀྱི་སྒྲ་ལ་ཉན་ཟེར་དུས་རྣ་བ་དེ་གིས་རྩོལ་བ་ཅིག་སྐྱེས་ནས་བྱ་བ་ཅིག་སྒྲུབ་ཀྱི་ཡོད་པ། བྱ་བ་ཅིག་བྱེད་ཀྱི་ཡོད་པ་སྟོན་གྱི་འདུག་བ། དེ་ཚོ་ནི་བྱ་བ་བྱེད་པ་སྟོན་གྱི་རེད། རྣ་བ་གིས་བྱ་བ་བྱེད་པ་བསྟན་པ་སོང་ཙང་དེའི་སྐབས་སུ་རྣ་བ་དེ་ག་རེ་ཡིན་ཟེར་ན་བྱེད་པ་མཚན་ཉིད་པ་ཡིན། བྱེད་པ་ཙམ་མ་ཡིན་པ་བྱེད་པ་མཚན་ཉིད་པ་ཡིན། དེ་ཡིན་དུས་ཙང་ནི་བྱེད་པ་དང་བྱ་བའི་ཡུལ་སྒྲ་གཉིས་པོ་དེ་འདི་ཉན་དེ་ལ་ཐ་དད་ཡོད་པ་སོང་བྱ་བྱེད་ཐ་དད་པ། རྣ་བས་སྒྲ་ཉན་ཟེར་དུས་སྐབས་སུ་བྱ་བྱེད་ཐ་དད་པ་ཆགས་འགྲོ་གི་རེད། རྣ་བས་སྒྲ་ཐོས་ཟེར་དུས་སྐབས་སུ་བྱ་བྱེད་ཐ་མི་དད་པ་ཆགས་ཀྱི་ཡོད། བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་ག་རེ། དེའི་སྐབས་སུ་བྱེད་པ་པོ་དང་བྱེད་པ་ཡོད་མ་རེད་ཟེར་དགོས་རེད། མདོར་ན་མེད་པའི་རྒྱུ་མཚན་ག་རེ་ཟེར་ན། འོ་ན་བྱེད་པ་དེ་བྱེད་པ་ཙམ་དེ་འདུག་བ་ཟེར་ན། བྱེད་པ་ཙམ་ཡོད་པའི་རྒྱུ་མཚན་གྱིས་བྱེད་པ་ཡོད་པའི་གོ་ཆོད་ཀྱི་མ་རེད། འོ་འདུག་བྱས་ནས་ད་དེ་ག་ནང་བཞིན་དེ་ལ་ཡང་གཅིག་པ། སྣ་ཡིས་དྲི་སྣོམ་ཟེར་ན་སྣ་དེ་གིས་བྱ་བ་བྱེད་པ་ཅིག་སྟོན་ཡོང་གི་འདུག་བ། སྣ་ཡིས་དྲི་ཚོར་ཟེར་ན་སྣ་ཡིས་བྱ་བ་བྱེད་ཀྱི་ཡོད་པ་སྟོན་གྱི་མི་འདུག་བ། དྲི་དེ་སྣ་ལ་ཚུར་ཡོང་ནས་སྣ་ལ་ཚུར་དྲི་དེ་ཚོར་སོང་བ་གཅིག་པོ་ཅིག་སྟོན་གྱི་འདུག་མ་གཏོགས་སྣ་ཁོ་རང་གིས་བྱ་བ་བྱེད། ཕར་བྱ་བ་བྱེད་པ་ཅིག་སྟོན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་སྣ་དེ། དེ་ཡིན་པ་སོང་ཙང་སྣ་དེ་ལ་བརྟེན་ནས་བྱ་བ་བྱུང་བ་ཡིན་པ་གཅིག་པོ་ཅིག་སྟོན་གྱི་འདུག་བ། འོ་དེ་ཡིན་པ་སོང་ཙང་སྣ་དེ་དེའི་སྐབས་སུ་སྣ་ཡིས་དྲི་ཚོར་ཟེར་ན་སྣ་དེ་བྱེད་པ་ཆགས་ཀྱི་ཡོད་མ་རེད། བྱེད་པ་ད་ཡིན་ན་ཡང་ཁོ་དེ་ཚོར་བྱེད་ཟེར་བ། ཐོས་བྱེད་ཟེར་བ། མཐོང་བྱེད་ཟེར་བ་དེ། མཐོང་བྱེད་མིག་ཐོས་བྱེད་རྣ་བ། ཚོར་བྱེད་སྣ་ཟེར་དུས་དེ་བྱེད་བྱེད་ཟེར། བྱེད་པའི་གི་སྒྲ་དེ་ཨེ་འཇུག་ཟེར་ན་འཇུག་ཟེར་བ་རེད། མཁྱེན་སོང་ཨ། བྱེད་པའི་གི་སྒྲ་འཇུག་པ་ཡི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ལ་བྱེད་པ་ཙམ། བྱེད་པའི་གི་སྒྲ་འཇུག་གི་རེད་མ་གཏོགས་དངོས་གནས་ཁོ་རང་ཁོའི་བྱ་བ་ཅིག་བྱེད་ཀྱི་ཡོད་རེད་པས། བྱེད་པ་དངོས་གནས་རེད་པས་ཟེར་ན་བྱེད་པ་དངོས་གནས་མ་ཡིན་ཟེར། འོ་ན་ཁོ་ལ་བྱེད་པ་ཙམ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ཁོ་བྱེད་པའི་སྒྲ་འཇུག་པའི་རྒྱུ་མཚན་གྱིས། མཐོང་བྱ་ཐོས་བྱེད། མཐོང་བྱ་མཐོང་བྱེད་འདུག་བ། མཐོང་བྱ་མཐོང་བྱེད། ཐོས་བྱ་ཐོས་བྱེད། ཚོར་བྱ་ཚོར་བྱེད། ཤེས་བྱ་ཤེས་བྱེད་ཟེར་སྒྲ་དེ་འཇུག་གི་འདུག་བ། དེ་ཙང་ནི་བྱེད་པ་ཙམ། དེ་ནི་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཡ་ཡོད། འོ་དེ་ད་གིན་གོང་དུ་ཞུས་མ་ཐག་པ་ནང་བཞིན་དེ་ལ་ཡང་རིགས་བསྒྲེས་ནས་ད་བྱེད་པ་ཙམ་གྱི་རྣམ་གཞག་དེ་ངེས་པར་དུ་མཁྱེན་པ་བྱེད་དགོས་རེད་ད། འོ་འདུག་བྱས་ནས་ད་བཀྲ་ལམ་མེ་གསལ་པོ་ཆགས་འགྲོ་གི་འདུག་བ། དེ་དུས་བྱ་བ་བྱེད་མ་བྱེད་དང་བྱ་བ་བྱུང་མ་བྱུང་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད། ཨོ། ད་འདི་གཞན་པ་འདི་ཞུ་མི་དགོས་བྱས། འདི་གསལ་པོ་ཆགས་སོང་བ། ད་འདི་གཉིས་ཆགས་སོང་། ད་ད་གིན་གོང་དུ་ཞུས་མ་ཐག་པའི་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་ཅིག་ཡོད་རེད་བ། ཞུས་མ་ཐག་པ་དེ་དང་ད་ལྟ་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་ད་ལྟ་འདི་ལ་ཡང་བྱེད་པ་ཙམ་མ་ཟད་འདིའི་སྒང་ལ་ད་དུང་ཡང་བྱེད་པ་པོ་ཙམ་ཡང་ཡོད། བྱེད་པ་ཙམ་མ་ཟད་བྱེད་པ་པོ་ཙམ་ཡང་ཡོད། ད་ཞུ་འདི་ལ་མིག་གིས་གཟུགས་མཐོང་ཟེར་དུས་བྱེད་པ་པོ་ཙམ་ཡང་བཞག་ཡོད། བཀྲ་ཤིས་ཀྱི་མིག་གིས་གཟུགས་མཐོང་རེད་བ། བཀྲ་ཤིས་ཀྱི་མིག་གིས་ཨ་ནི་གླང་ཆེན་གྱི་གཟུགས་མཐོང་། མདོར་ན་འདི་ལ་བྱེད་པ་པོ་ཙམ་ཡང་སྦྱར་ཡ་ཡོད་རེད། མདོར་ན་བཀྲ་ཤིས་ཀྱིས་གཟུགས་མཐོང་ལབ་ན་འགྲིག་གི་རེད། མིག་གིས་གཟུགས་མཐོང་ལབ་ན་འགྲིག་གི་རེད། བཀྲ་ཤིས་ཀྱིས་གླང་ཆེན་མཐོང་ཟེར་དེ་དུས་ཡང་བྱེད་པ་པོ་ཙམ་ཡང་སྦྱར་ཡ་འདུག་བ། དེ་ལ་དེ་ག་ནང་བཞིན་རྣ་བས་སྒྲ་ཐོས་ཟེར་དུས་བཀྲ་ཤིས་ཀྱིས་རྣ་བས་སྒྲ་ཐོས། འདུག་བཀྲ་ཤིས་ཀྱིས་སྣ་ཡིས་དྲི་ཚོར། དཔེར་ན་ད་དེ་དེ་འདྲའི་འདྲ་བོ་ལབ་ན་གོ་རྒྱུ་ཚོར་རྒྱུ་མེད་རྒྱུ་འདྲ་བོ་ཆགས་འགྲོ། དོན་ལ་དེ་གནས་ཀྱི་ཡོད་རེད། ཡིན་ན་ཡང་ད་གོ་རྒྱུ་ཚོར་རྒྱུ་ཡོད་རྒྱུ་འདྲ་བོ་བཟོས་པ་ཡིན་ན་སྙིང་རྗེ་ཡག་ག་ཡོད་ར། བེད་སྤྱོད་བྱེད་དུས་སྣ་ཡིས་དྲི་ཚོར་ཟེར་དུས་དཔེར་ན་ཁྱི་ཡིས་སྣ་ཡིས་འདུག་ཁྱི་ཡིས་རང་གི་སྣས་ཨ་ནི་ཐག་རིང་པོའི་གི་དྲི་ཚོར་ཐུབ། དེ་འདྲའི་ལ་སོགས་པ་ལབ་པ་ཡིན་ན་དེ་ག་རེ་ཆགས་འདུག་དེ་ལ་བྱེད་པ་པོ་ཙམ་ཡང་སླེབས་ཡོང་གི་འདུག་བ། དེ་ཡིན་དུས། ཁྱི་ཡིས་ཐག་རིང་གི་དྲི་ཚོར་ཟེར་ན་བྱེད་པ་པོ་ཙམ་དེ་ཡང་སླེབས་ཡོང་འདུག་དེ་ཡིན་དུས་བྱེད་པ་པོ་ཙམ། བྱེད་པ་ཙམ་དུ་མ་ཟད། བྱེད་པ་ཙམ་ཡོད་པ་མ་ཟད་བྱེད་པ་པོ་ཙམ་ཡང་ཡོད་དེ་ལ། ད་གིན་གོང་དུ། དུག་གིས་མི་ཤི་ཟེར་ཡ་ནོ། མེ་ཡིས་ལག་པ་ཚིག་ཟེར་ཡ་ནོ། སྨན་གྱིས་ནད་དྲག་ཟེར་ནས་ཆོས་ཀྱིས་སེམས་ཐུལ་ཟེར་དེ་ལ་ཡང་ཤུགས་ལ། བྱེད་པ་པོ་ཙམ་སྦྱར་ཡ་ཡོད་རེད་པས་ཟེར་ན་ད་བྱེད་པ་པོ་ཙམ་སྦྱར་དུ་ཡོད་མ་རེད། ད་གིན་གོང་དེ་ལ་དཔེར་ན་བཀྲ་ཤིས་ཀྱིས་གཟུགས་མཐོང་། བཀྲ་ཤིས་ཀྱིས་སྒྲ་ཐོས། བཀྲ་ཤིས་ཀྱིས་དྲི་ཚོར། བཀྲ་ཤིས་ཀྱིས་རིག་གནས་ཤེས་ཟེར་དུས་བྱེད་པ་པོ་ཡང་སྦྱར་ཡ་འདུག་བ། དེ་ལ་བྱེད་པ་པོ་ཙམ་ཡང་སྦྱར་ཡ་ཡོད། ད་གིན་གོང་དེ་ཚོ་ལ་བྱེད་པ་ཙམ་སྦྱར་ཡ་གཅིག་པོ་རེད་མ་གཏོགས་བྱེད་པ་པོ་ཡང་ཙམ་དེ་སྦྱར་ཡ་ཡོད་མ་རེད། དེ་འདི་ལ་གཉིས་ཀ་སྦྱར་ཡ་ཡོད་རེད། དེ་ཡིན་པ་སོང་ཙང་བྱེད་པ་པོ་ཙམ། བྱེད་པ་ཙམ། ལས་ཙམ་ཟེར་ནས་ད་འདི་གསུམ་ཐམ་པ་སླེབས་ཀྱི་ཡོད་རེད། ད་གིན་གོང་ལ་ག་རེ་བྱེད་པ་ཙམ་དང་ལས་ཙམ་གཉིས་མ་གཏོགས་ཡོད་མ་རེད། ད་ལྟ་འདི་ལ་ག་རེ་བྱེད་པ་པོ་ཙམ་དང་བྱེད་པ་ཙམ་དང་ལས་ཙམ་ཟེར་འདི་ལ། ད་འོན་ཀྱང་ད་འདི་ལ་དྲུག་བཞག་པ་ཡིན་ན་འོན་ཀྱང་འདུག་བྱས་ནས། བྱེད་པོ་ཙམ་ད་མདུན་བཞག་ན་འོ་འདི། འོན་ཀྱང་བྱེད་པོ་ཙམ་དང་། འོ་འདུག་འོན་ཀྱང་ཨ་ནི་བྱེད་པོ་ཙམ་དང་བྱེད་པ་ཙམ་དང་ལས་ཙམ། ཨ་ནི་ད་གཉིས་བཞག་ན་འགྲིག་ད་གསུམ་ད་གསུམ་ཐམ་པ་འདུག་བ། འོ་འདུག་བྱས་ནས་གསུམ་ཐ་དད་ཨ་ནི་བཞག་ཏུ་ཡོད་པ། འདི་དུས་བྱེད་པོ་ཙམ་དང་བྱེད་པ་ཙམ་དང་ལས་ཙམ་གསུམ་ཐ་དད་བཞག་ཏུ་ཡོད་པ་ཏག་ཏག་འདུག་བ། མིག་གིས་གཟུགས་མཐོང་ཟེར་དུས་དེ་ལ་བྱེད་པ་པོ་ཙམ་ཅིག་ཡང་ཁོ་ཐ་གཟུགས་བྱེད་པ་པོ་ཙམ་ཅིག་ཡོད་རེད། བྱེད་པ་ཙམ་ཅིག་ཡོད་རེད། ལས་ཙམ་ཅིག་ཡོད་རེད། དེ་ལ་ཡང་ཡོད་རེད། དེ་ལ་ཡོད་རེད། འདི་དུས་ཙ་ནི་དེ་འདྲའི་ཅིག་མཁྱེན་སོང་ང་། དེ་འདྲའི་ཅིག་ཆགས་ཡོང་དུས་ད་ལས་ཚིག་དབྱེ་བ་ག་ཚོད་ཆགས་འདུག་དབྱེ་བ་དྲུག་ལྡན་དྲུག་ཐམ་པ་འདུག་བ། དང་པོ་བྱེད་པ་པོ་ཙམ། གཉིས་པ་བྱེད་པ་ཙམ། གསུམ་པ་ལས་ཙམ། བཞི་པ་འདས་པ། ལྔ་པ་མ་འོངས་པ། དྲུག་པ་ད་ལྟ་བ་ཟེར་ནས་འདི་རིགས་འགྲེ་ནས་ཚང་མ་གཅིག་པ་ཞིག་འོ་དེ་འདྲ་ཞིག་ད་དེ་ཡང་ལས་ཚིག་དབྱེ་བ་དྲུག་ལྡན་ཆགས་འགྲོ་གི་འདུག་བ། འོ་དེ་ཡང་ཞིབ་ཆ་ཕྱེ་དགོས་རེད་ད། ད་དཔེར་ན་མིག་གིས་གཟུགས་མཐོང་ཟེར་བའི་དབང་དུ་བཏང་ན་བྱེད་པ་པོ་ཙམ་ག་རེ་མཐོང་བ་པོ། བྱེད་པ་ཙམ་ག་རེ་མཐོང་བྱེད། ལས་ཙམ་ག་རེ་མཐོང་བྱ། འདས་པ་མཐོང་ཟིན་པ། མ་འོངས་པ་མཐོང་རྒྱུ། ད་ལྟ་བ་མཐོང་བཞིན་པ། དེ་དུས་མཐོང་བ་པོ་མཐོང་བྱེད་མཐོང་བྱ་མཐོང་ཟིན་པ་མཐོང་རྒྱུ་མཐོང་བཞིན་པ། དེ་ག་ནང་བཞིན་ཐོས་པ་པོ་ཐོས་བྱེད་ཐོས་བྱ་ཐོས་ཟིན་ཐོས་རྒྱུ་ཐོས་བཞིན་པ། ཚོར་བ་པོ་ཚོར་བྱེད་ཚོར་བྱ་ཚོར་ཟིན་ཚོར་རྒྱུ་ཚོར་བཞིན་པ། ཤེས་པ་པོ་ཤེས་བྱེད་ཤེས་བྱ་ཤེས་ཟིན་ཤེས་རྒྱུ་ཤེས་བཞིན་པ་ཟེར་ནས་དབྱེ་བ་དྲུག་ཐམ་པ་ཏག་ཏག་ཅིག་སྦྱར་ཡས་འདུག་བ། དཔེར་ན་མིག་གིས་གཟུགས་མཐོང་ཟེར་དུས། མིག་གིས་གླང་ཆེན་གྱི་གཟུགས་མཐོང་ཟེར། གླང་ཆེན་གྱི་གཟུགས་མཐོང་བ་པོ་ནི་བཀྲ་ཤིས་ཡིན། གླང་ཆེན་གྱི་གཟུགས་མཐོང་བྱེད་ནི་མི་ཡིན། ཨ་ནི་བཀྲ་ཤིས་ཀྱི་མཐོང་བྱ་ནི་གླང་ཆེན་ཡིན། ཨ་ནི་བཀྲ་ཤིས་ཀྱིས་གླང་ཆེན་མཐོང་ཟིན་འདུག་ཨ་ནི་མིག་གིས་གླང་ཆེན་མཐོང་རྒྱུ་རེད་འདུག་མིག་གིས་གླང་ཆེན་མཐོང་བཞིན་པ། འོ་འདུག་བྱས་ནས་སྦྱར་ཡ་ཡོད་རེད། དེ་ག་ནང་བཞིན་ད་དེ་ལ་སྦྱར་ན་ཐག་རིང་པོའི་གི་དྲི་ཚོར་བ་པོ་ནི་ཁྱི་ཡིན། ཏག་ཏག་འདུག་བ། ཐག་རིང་གི་ང་རང་ཚོ་གི་ཐག་རིང་པོ་གི་དྲི་ཚོར་ཐུབ་ཀྱི་མ་རེད་བ། ཐག་ཉེ་པོ་གི་དྲི་མ་གཏོགས། ཁྱི་དེ་ཚོ་ཐག་རིང་པོ་གི་དྲི་དེ་ཚོ་ཡིན་ན་ཡང་ཚོར་ཐུབ་ཀྱི་རེད། དེ་ཚོ་ཐག་རིང་པོ་གི་དྲི་ཚོར་བ་པོ་ནི་ཁྱི་ཡིན། ཨ་ནི་ཐག་རིང་པོ་གི་དྲི་ཚོར་བྱེད་ནི་ཁྱི་ཡི་སྣ་ཡིན། འོ་དེ་ནི་ཐག་རིང་ག་རེ་ཟེར། ཁྱི་ཡི་སྣའི་ཚོར་བྱ་ནི་ཐག་རིང་གི་དྲི་ཡིན། ཨ་ནི་ཁྱི་ཡི་སྣའི་ཐག་རིང་གི་དྲི་ཚོར་ཟིན་པ། ཚོར་རྒྱུ་ཚོར་བཞིན་པ། འོ་འདུག་བྱས་ནས་ད་འདི་ལ་བྱེད་པ་པོ་ཙམ་དང་བྱེད་པ་ཙམ་ད་གིན་གོང་དང་མ་འདྲ་བ་སྦྱར་ཡས་ཡོད། ད་དེ་ཡང་ད་གིན་གོང་དུ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེད་པ་ཙམ་ལ་འགྲེལ་བཤད་རྒྱག་པ་ནང་བཞིན་དེའི་བྱེད་པ་པོ་དེ་ཡང་བྱེད་པ་པོ་ཙམ་རེད་མ་གཏོགས་བྱེད་པ་པོ་མཚན་ཉིད་པ་མ་ཡིན། བྱེད་པ་པོ་བཏགས་པ་བ་ཡིན། ད་དངོས་བཏགས་མ་ཕྱེ་བ་ཡིན་ན་ཁོ་ལ་ཡང་བྱེད་པ་པོ་ལབ་ན་འགྲིག་གི་རེད། འདི་མཐོང་བ་པོ་ལབ་ཤག་རེད་བ། འདི་ཙ་ནི་མཐོང་བ་པོ་ཐོས་པ་པོ་ཚོར་བ་པོ་ཤེས་པ་པོ་ཟེར་དུས་དངོས་བཏགས་མ་ཕྱེ་ནས། སྒྲའི་བརྗོད་རིགས་ཀྱི་དབང་དུ་བཏང་བཞག་ན་དེ་ལ་ཡང་བྱེད་པ་པོ་ཟེར་ན་ཁོ་སྒྲ་འཇུག་ཆོག་གི་རེད། ཡིན་ན་ཡང་བྱེད་པ་པོ་མཚན་ཉིད་པ་རེད་པས་ཟེར་ན་བྱེད་པ་པོ་མཚན་ཉིད་པ་མ་ཡིན། བྱེད་པ་པོ་བཏགས་པ་ཡིན། དེ་ཡིན་དུས་ཙ་ནི་ཁོ་ལ་ཙམ་ཟེར་ནས་བྱེད་པ་པོ་ཙམ་པོ་བ་བྱེད་པ་པོ་ཙམ་ཟེར་ནས་སྒྲ་སྦྱར་དགོས་ཀྱི་ཡོད། དཔེར་ན་བཀྲ་ཤིས་ཀྱིས་གླང་ཆེན་གྱི་གཟུགས་མཐོང་ཟེར། བཀྲ་ཤིས་ཀྱིས་ལྷ་ཡི་སྒྲ་ཐོས། བཀྲ་ཤིས་ཀྱིས་ལྷ་ཡུལ་གྱི་དྲི་ཚོར། བཀྲ་ཤིས་ཀྱིས་རིག་གནས་ཤེས། འོ་དེ་འདྲའི་གི་དབང་དུ་བཏང་བཞག་ན་ད་བཀྲ་ཤིས་ཀྱིས་བྱ་བ་བྱེད་པ་ཅིག་བསྟན་གྱི་ཡོད་རེད་པས་ཟེར་ན། བཀྲ་ཤིས་ཀྱིས་གཟུགས་མཐོང་ཟེར་དུས་བཀྲ་ཤིས་ཀྱིས་སྒྲ་ཐོས་ཟེར་དུས་བྱ་བ་བྱེད་པ་བསྟན་གྱི་ཡོད་རེད་ཟེར་ན་བྱ་བ་བྱེད་པ་བསྟན་གྱི་མི་འདུག་བ། བཀྲ་ཤིས་ཁོ་རང་གིས་དངོས་སུ་རྩོལ་བ་བསྐྱེད་ནས་བྱ་བ་ཅིག་སྒྲུབ་ཀྱི་ཡོད་པ་དང་བྱ་བ་ཅིག་བྱེད་ཀྱི་ཡོད་པ་རྩ་བ་ཉིད་ནས་བསྟན་གྱི་མི་འདུག་བ། ད་བཀྲ་ཤིས་ཀྱིས་གཟུགས་ལ་བལྟས། བཀྲ་ཤིས་ཀྱིས་སྒྲ་ལ་ཉན། བཀྲ་ཤིས་ཀྱིས་དྲི་ལ་སྣོམ། བཀྲ་ཤིས་ཀྱིས་རིག་གནས་སྦྱོངས། རིག་གནས་བསླབས་ཟེར་ན་བཀྲ་ཤིས་ཁོ་རང་གིས་ཡང་དངོས་སུ་རྩོལ་བ་བསྐྱེད་ནས་བྱ་བ་ཅིག་སྒྲུབ་ཀྱི་ཡོད་པ་དང་བྱ་བ་ཅིག་བྱེད་ཀྱི་ཡོད་པ་སྟོན་གྱི་འདུག་བ། དེ་ཚོ་ནི་ད་བྱ་བ་ཅིག་ཁོ་གིས་བྱ་བ་ཅིག་བྱེད་ཀྱི་ཡོད་ན་དེ་བཀྲ་ཤིས་དེ་ག་རེ་ཆགས་འགྲོ་གི་རེད། སྐབས་སུ་བབ་པ་བྱེད་པ་པོ་ཆགས་འགྲོ་གི་རེད། བཀྲ་ཤིས་དེ་གིས་བྱ་བ་ཅིག་བྱེད་ཀྱི་མི་འདུག་ན་བཀྲ་ཤིས་དེ་བྱ་བ་བྱེད་པ་པོ་ཆགས་ཀྱི་ཡོད་མ་རེད། དེ་ཙ་ནི་བཀྲ་ཤིས་ཁོ་བྱེད་པ་པོ་ཆགས་དང་མ་ཆགས་ཟེར་དེ་ཁོ་རང་གིས་བྱ་བ་ཅིག་བྱེད་མ་བྱེད་ལ་རག་ལས་དགོས་ར། ཁོ་རང་གིས་བྱ་བ་བྱེད་ཟེར་དུས་དངོས་སུ་རྩོལ་བ་བསྐྱེད་ནས་བྱ་བ་ཅིག་སྒྲུབ་དགོས་རེད་མ་གཏོགས་དེ་ག་བསྡད་བཞག་ནས་ཁོ་བྱ་བ་བྱེད་ཟེར་གྱི་མ་རེད་བ། དེ་ཙང་དེ་ག་བསྡད་བཞག་ནས་ཁོ་རང་སྒང་ལ་བྱ་བ་ཅིག་སླེབས་སོང་ཡིན་ན་དེ་ལ་བྱ་བ་གྲུབ། བྱ་བ་གྲུབ། ག་རེ་ཟེར། བྱ་བ་གྲུབ་ཟེར་དགོས་ར། ཨའུ་ཀ་ར་བཏགས་དྲ་ཞབས་ཀྱུ་གྲུབ་རེད། ཡང་ན་ག་ར་བཏགས་གྲ་ཞབས་ཀྱུ་གྲུབ་རེད། ཡང་ན་བྱ་བ་ཅིག་བྱུང་ཟེར། བཀྲ་ཤིས་ལ་བྱ་བ་ཅིག་བྱུང་བསྡད་ཡོད་རེད་བ། དེ་བཀྲ་ཤིས་ཁོ་རང་གི་སྟེང་དུ་བྱ་བ་མང་པོ་ཞེ་པོ་ཅིག་བྱུང་གི་ཡོད་རེད། ད་བཀྲ་ཤིས་ཨེ་འདྲ་བྱས་ན་ཡང་བཀྲ་ཤིས་ལག་པ་འགུལ་བའི་ལག་པའི་སྟེང་དུ་བྱ་བ་འགུལ་བ་ལ་སོགས་པ། ད་བཀྲ་ཤིས་ཁོ་རང་གི་ལུས་ངག་ཡིད་གསུམ་ལ་བྱ་བ་ད་ཉི་མ་རེ་རེའི་ནང་ལ་ཡང་བྱ་བ་བརྒྱ་ཕྲག་བརྒྱ་ཕྲག་དེ་འདྲ་ཡང་བྱུང་བསྡད་ཡོད་རེད། ཡིན་ན་ཡང་བཀྲ་ཤིས་ཁོ་བྱེད་པ་པོ་ཟེར་ནས་དེའི་སྐབས་སུ་ལབ་ཐུབ་ཀྱི་རེད་པས་ཟེར་ན་ལབ་ཐུབ་ཀྱི་མ་རེད་གསུངས། དེ་ཙང་བཀྲ་ཤིས་ཁོ་རང་བྱེད་པ་པོ་ཡིན་པའི་སྐབས་དང་བྱེད་པ་པོ་མ་ཡིན་པའི་སྐབས། བཀྲ་ཤིས་ཁོ་གང་ཟག་ཅིག་ཡིན་པའི་རྒྱུ་མཚན་གྱིས་སྨྲ་ཤེས་དོན་གོ་བ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་བྱེད་པ་པོ་ཡིན་དགོས་རེད་ལབ་ན་དེ་འགྲིག་གི་ཡོད་མ་རེད། དེ་ཙང་ནི་ཁོ་བཀྲ་ཤིས་ཁོ་རང་སྨྲ་ཤེས་དོན་གོ་བ་ཡིན་ན་ཡང་བཀྲ་ཤིས་ཁོ་རང་སྐབས་སུ་བབ་པ་བྱེད་པ་པོ་ཡིན་དང་མ་ཡིན་དེ་ཁོ་རང་གི་བྱ་བ་དེ་བྱས་དང་མ་བྱས་ལ་བལྟ་དགོས་རེད་མ་གཏོགས་ཁོ་ལ་བརྟེན་ནས་བྱ་བ་ཅིག་བྱུང་དང་མ་བྱུང་ལ། ཁོ་ལ་བརྟེན་ནས་བྱ་བ་ཅིག་གྲུབ་དང་མ་གྲུབ་ལ་ཁོ་བྱེད་པ་པོ་བཞག་ཐུབ་ཀྱི་མ་རེད། འོ་དེ་ངེས་པར་དུ་ཞིབ་ཆ་བྱེད་དགོས་རེད་བ། དེ་ཙང་ནི་བཀྲ་ཤིས་ཀྱིས་གཟུགས་མཐོང་ཟེར་ན་བཀྲ་ཤིས་ལ་བརྟེན་ནས་བྱ་བ་ཅིག་བྱུང་ཡོད་པ་ཅིག་བསྟན་གྱི་འདུག་མ་གཏོགས་བཀྲ་ཤིས་ཀྱིས་བྱ་བ་བྱེད་ཀྱི་ཡོད་པ་བསྟན་གྱི་མི་འདུག་བ། གཟུགས་དེ་བཀྲ་ཤིས་ཁོ་རང་གི་ཁོ་རང་མིག་ལ་ཚུར་ཤར་ནས་རང་བཞིན་གྱིས་མཐོང་སོང་བ་འདྲ་བོ་ཞིག་རང་བཞིན་གྱིས་ཐོས་པ། རང་བཞིན་གྱིས་ཚོར་བ། རང་བཞིན་གྱིས་ཤེས་སོང་། ཁོ་རང་བྱ་བ་ཅིག་ཚུར་ བཀྲ་ཤིས་ཁོ་རང་གི་སྟེང་དུ། བཀྲ་ཤིས་ཁོ་རང་གི་མིག་ལམ་དུ། བཀྲ་ཤིས་ཁོ་རང་གི་རྣ་ལམ་དུ། བཀྲ་ཤིས་ཁོ་རང་གི་རྣ་ལམ་དུ། བཀྲ་ཤིས་ཁོ་རང་གི་ཤེས་པ་གི་སྟེང་དུ་བྱ་བ་ཅིག་ཚུར་གྲུབ་ཡོང་གི་ཡོད་པ་དང་། བྱ་བ་ཅིག་བྱུང་གི་ཡོད་པ་ཅིག་བསྟན་གྱི་འདུག་མ་གཏོགས། བཀྲ་ཤིས་ཁོ་རང་གི་དེ་བྱ་བ་དེ་བྱུང་བའི་གི་ཆེད་དུ་ཕར་རྩོལ་བ་བསྐྱེད་ནས་སྒྲུབ་ཀྱི་ཡོད་པ་ཅིག་དངོས་སུ་སྒྲུབ་པར་བྱེད་པ་ཅིག་བསྟན་གྱི་མི་འདུག་བ། དེ་ཡིན་པ་སོང་ཙང་དངོས་སུ་སྒྲུབ་པར་བྱེད་པ་ཅིག་སྒྲུབ་པར་བྱེད་པ་ཅིག་མི་སྟོན་པ་སོང་ཙང་བྱ་བ་བྱེད་པ་པོ་མ་ཡིན། བྱ་བ་བྱེད་པ་པོ་མཚན་ཉིད་པ་ཡིན་ན་འོ་དེ་འདྲས་ཅིག་ཡིན་དགོས། འོ་འདུག་བྱས་ནས་ད་དེ་འདུག་ཙང་ནི་བྱ་བ་བྱེད་པ་པོ་མཚན་ཉིད་པ་དང་བྱ་བ་བྱེད་པ་པོ་བཏགས་པ་བ་ཟེར་ནས་རྣམ་པར་ཕྱེ་བཞིན་པ་གནང་བཞག་པ་ཡིན་ན་དེ་རྙོག་དྲ་མི་འདུག་བ། དེ་ཡིན་དུས་ཙང་ནི་བཀྲ་ཤིས་ཀྱིས་གཟུགས་མཐོང་ཟེར་དུས་དེ་མཐོང་། བཀྲ་ཤིས་ཀྱིས་གཟུགས་མཐོང་ཟེར་དུས་ཨ་ནི་བྱ་བྱེད་ཐ་མི་དད་པ་ཏག་ཏག་ཆགས་འདུག་གང་ཡིན་ཟེར་ན་འདིའི་སྐབས་སུ་བྱེད་པ་པོ་ཡོད་མ་རེད། བྱེད་པ་པོ་མཚན་ཉིད་པ་ཡོད་མ་རེད། དེ་ག་ནང་བཞིན་བཀྲ་ཤིས་ཀྱིས་སྒྲ་ཐོས་ཟེར་ན་ཡང་བྱ་བྱེད་ཐ་མི་དད་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་བྱ་བྱེད་ཐ་དད་པ་ཡིན་ན་བྱ་བའི་ཡུལ་དང་བྱེད་པ་པོ་ཅིག་ཡོད་དགོས་རེད་བ། གཉིས་ཡོད་དགོས་རེད་བ། བྱ་བའི་ཡུལ་དང་བྱེད་པ་པོ་སྣང་དགོས་རེད་བ། མཉམ་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱེད་པ་པོ་སྣང་དགོས་རེད། དེ་ཚོ་ནི་བྱེད་པ་པོ་སྣང་གི་ཡོད་མ་རེད། བྱེད་པ་པོ་བྱ་བ་སྒྲུབ་བཞིན་པའི་སྐབས་སུ་བྱེད་པ་པོ་ཡོད་མ་རེད། བྱེད་པ་པོ་སྣང་གི་མ་རེད། འོ་འདུག་བྱས་ནས་དེ་ཚོ་ནི་བྱ་བྱེད་ཐ་མི་དད་པ་ཡིན་པ་ཏག་ཏག་ཁོ་རང་ཆགས་འགྲོ་གི་ཡོད། དེ་མ་གཏོགས་ཡང་མཐོང་བ་པོ་དང་མཐོང་བྱ་གཉིས་འདུག་དེ་ཡིན་པ་སོང་ཙང་དེ་མཐོང་ཟེར་བ་དེ་བྱ་བྱེད་ཐ་དད་པ་ཡིན་དགོས་ས་རེད་བསམ་པ་འདྲ་བོ་སླེབས་སྲིད་ཀྱི་རེད་བ། འོ་དེ་འདྲས་ཀྱི་དོགས་པ་དེ་ཕར་སྤོང་ཡ་ཆེད་དུ་ཨ་ནི་དེ་འདྲས་ཀྱི་ཞིབ་ཆ་བྱས་ནས། ད་དེ་ལྷག་པར་དུ་ཡང་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་དེ་ལྟ་བུའི་གི་ད་ལྟ་གོང་དུ་ཡང་མང་པོ་ཅིག་དཔེར་བརྗོད་ཞུས་ཡོད་བ། དེ་ཚོ་ཆ་ཚང་ཡང་ལས་ཚིག་དབྱེ་བ་ལྔ་ལྡན་གྱི་ནང་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་གསལ་པོ་གསལ་རྐྱང་དེ་འདྲ་ཅིག་ངོས་འཛིན་གནང་བཞག་ཡོད་རེད། དེ་ག་ནང་བཞིན་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་ཡང་འདི་མཐོང་ཐོས་ཚོར་ཤེས་ལ་སོགས་པ་དེ་ཚོ་ཆ་ཚང་ཡང་བྱ་བྱེད་ཐ་མི་དད་པ་ཡིན་ཟེར་ནས་གཙང་མ་གཙང་རྐྱང་ཅིག་ངོས་འཛིན་གནང་བཞག་ཡོད་རེད་བ། ཡིན་ན་ཡང་ད་དག་ཡིག་གསར་བསྒྲིགས་ནང་ལ་དེ་ཚོ་ཡང་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་ད་དེ་ཁོ་གང་ཟག་ཅིག་དང་འབྲེལ་བ་ཡོད་པ། སེམས་ལྡན་སྨྲ་ཤེས་དོན་གོ་བ་ཅིག་དང་འབྲེལ་བ་ཡོད་པ་ཙམ་ཅིག་ལ་བརྟེན་ནས་ཁོ་བྱེད་འབྲེལ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་ཡང་ན་མཐོང་བྱ་དང་མཐོང་བ་པོ། མཐོང་བྱ་དང་མཐོང་བྱེད། ཐོས་བྱ་དང་ཐོས་བྱེད། ཐོས་བྱ་དང་མཐོང་བ་པོ། ཐོས་པ་པོ། འདི་གཉིས་པོ་འདི་བྱེད་པ་པོ་ཙམ་དང་ལས་ཙམ་གཉིས་ཐ་དད་ཡོད་པ་དང་། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་འོ་ད་འདི་བྱ་བྱེད་ཐ་དད་པ་རེད་ཤག་དེ་འདུག་ཙང་ནི་བྱེད་འབྲེལ་ལས་ཚིག་རེད་ཤག་ཟེར། དེ་འདྲས་ཀྱི་གོ་བ་འདྲ་བོ་ཅིག་ལེན་བྱས་ཨ་ནི་བྱེད་འབྲེལ་ལས་ཚིག་ཡིན་ཟེར། དེ་འདྲས་ཡིན་སྲིད་ས་རེད་བ། དེ་འདྲས་འདྲ་བོ་ཅིག་ཁོང་རྣམ་པ་གིས་གོ་བ་ལེན་བཞག་ཡིན་ས་རེད། ད་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། འོ་དེ་འདྲས་ཅིག་ལེན་ན་ཨ་ནི་འགྲིག་གི་ཡོད་མ་རེད། འདི་ཡིན་དུས་ཙང་ནི། གང་ཟག་ཅིག་དང་འབྲེལ་བ་ཙམ་གྱིས་བྱེད་པ་པོ་ཆགས་འགྲོ་གི་མ་རེད་ད། བྱེད་པ་པོ་ཡིན་ན་ཡིན་དང་ཡིན་ལུགས་ཅིག་ཡོད་རེད་ཟེར། འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད་བ། འོ་འདུག་བྱས་ནས་ད་དེའི་ཐོག་ནས་ལས་ཚིག་དབྱེ་བ་ད་ལྟ་ལྔ་ལྡན་བྱས་རེད་བ། ལྔ་ལྡན་ཕྱི་མ་བྱས། ཨ་ནི་ལྔ་ལྡན་ཕྱི་མ་དེ་ལ་ཡང་ད་དུང་ཞིབ་ཆ་བྱས་ན་ལྔ་ལྡན་ཕྱི་མ་དངོས་ཅིག་དང་དེ་ལས་ཞར་བྱུང་ལ་ག་རེ་བྱེད་པ་པོ་ཙམ་དེ་བསྣན་བཞག་ན་ཡང་ལས་ཚིག་དབྱེ་བ་དྲུག་ལྡན་ཟེར། མདོར་ན་ལས་ཚིག་དབྱེ་བ་ལྔ་ལྡན་བྱས། དེའི་རྗེས་སུ་ལས་ཚིག་དབྱེ་བ་དྲུག་ལྡན་ཟེར་ནས་སྦྱར་ན་ཨ་ནི་ཡང་དེ་འདྲའི་ཅིག་རྩལ་རྒྱས་པའི་གི་ཆེད་དུ་ཁྱེད་རྣམ་པ་གི་བློ་གྲོས་ཀྱི་སྐྱེད་དེ་འདོན་པའི་ཆེད་དུ་དེ་འདྲའི་ཅིག་ཡང་ཡོད་རེད་ཟེར་ནས་མཁྱེན་སོང་ཡིན་ན་ཡག་པོ་ཡོད་རེད། འོ་འདུག་བྱས།